སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོག་མར་དགོས་པ་ཀླད་ཀྱི་དོན། བར་དུ་དགོས་པ་གཞུང་གི་དོན། ཐ་མར་དགོས་པ་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། གང་ཟག་གང་གིས་བརྩམས་པ། དགོས་པ་ཅི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བརྗོད་བྱ་གཏན་ལ་ཕབ་པ་དང་བཤད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ། བསྟན་བཅོས་འདི་བརྩམས། བསྟན་བཅོས་འདི་དགོས་པ་ཅིའི་ཕྱིར་བརྩམས་པ་དེ་བཤད་པའི་སྐབས་སུ། འོ་ན་རྒྱ་བོད་དུ་བྱུང་བའི་འཁྲུལ་བའི་ལག་ལེན་ཐམས་ཅད་འགོག་པར་བྱེད་དམ་ཞེ་ན་ཟེར་གྱི། ད་འདི་འོ་ན་དེ་གོང་དུ་འདི་བཤད་པ། སྡོམ་གསུམ་ར་བའི་ད་ཁོས་འདི་འོ་ན་ཟེར་དེ་ཁ་སང་ཞུས་པ་ནི་འོ་ན་ཟེར་དེ་མ་གོ་ན་གསུང་གི་འདུག་བ། འོ་ན་ཁོང་དུ་ཆུད་པའི་ཚིག་ཟེར་དེ་ད་ངས་ཁྱེད་རང་ལབ་པས་ད་ཧ་གོ་སོང་ཞེས་པའི་དོན་དག་རེད། ཁོས་ག་རེ་ཧ་གོ་བ་རེད། གོང་དུ་དེ་ནས་སྡོམ་གསུམ་ར་བས་བརྩམས་པའི་དགོས་པ་བཤད་པའི་སྐབས་སུ་དེ་ནས་སོ་ཐར་དང་གཅིག་བྱང་སེམས་ཀྱི་སྡོམ་པ་གཉིས། སྔགས་ཀྱི་སྡོམ་པ་གསུམ་ལ། ཉམས་ལེན་བྱེད་སྟངས་ནོར་འཁྲུལ་ཕྱིན་པ། བོད་ལ་ནོར་འཁྲུལ་ཕྱིན་པ་དེ་ཚོ་ད་བོད་ཟེར་སྐད་ཅིག་མིན། ནོར་འཁྲུལ་ཕྱིན་པ་དེ་ཚོ་ཨ་ནི་ཆ་ཚང་མ་བཀག་ནས་ཨ་ནི་སྡོམ་པ་གསུམ་དང་པོ་ལེན་ཚུལ། བར་དུ་སྲུང་ཚུལ། ཐ་མ་འབྲས་བུ་འབྱིན་ཚུལ་སྐོར་མ་ནོར་བ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བཤད་པའི་བསྟན་བཅོས་སྡོམ་གསུམ་ར་བས། བཤད་པའི་ཆེད་དུ་བསྟན་བཅོས་སྡོམ་གསུམ་ར་བས་དེ་བརྩམས་པ་ཡིན་ཟེར་བཤད་པ་རེད། ད་འདི་ཁོས་འོ་ན་ངས་ཧ་གོ་སོང་ཟེར་བ་རེད། ད་གང་ལྟར་བསྟན་བཅོས་འདིའི་ནང་ལ་ཨ་ནི་སྡོམ་པ་གསུམ་གྱི་ཉམས་ལེན་དང་འབྲེལ་བའི་ལས་ཀ་ནོར་འཁྲུལ་ཕྱིན་པ་བྱུང་བ་དེ་ཚོ་ཨ་ནི་བཀག་ཡ་ཡིན་ས་རེད་ཟེར་བ་རེད། བཀག་ཡ་ཡིན་དུས་ག་ལ་རྒྱ་བོད་དུ་བྱུང་བའི་ལག་ལེན་འཁྲུལ་བ་ཐམས་ཅད་ཟེར་དུས། རྒྱ་གར་དང་བོད་གཉིས་ནང་ལ་བྱུང་བའི་ཨ་ནི་སྡོམ་པ་གསུམ་དང་འབྲེལ་བའི་ལག་ལེན་ནོར་བ་ཐམས་ཅད་འགོག་པར་བྱེད་དམ་ཟེར་ན་སྡོམ་གསུམ་ར་བས་ཀྱིས་བཀག་གི་ཡོད་རེད་ཟེར་བ་རེད། ཨ་ནི་དེ་ལ་ལན་སྤྲད་པ་རེད། འཕགས་པའི་ཡུལ་དུ་བྱུང་བའི་ཆོས་ལོག་རྣམས་འདིར་མི་འགོག་སྟེ་ཟེར་ཏེ། འཕགས་པའི་ཡུལ་དུ་བྱུང་བའི་ཆོས་ལོག་རྣམས་ནི་ཟེར་ན། རྒྱ་གར་དུ་བྱུང་བའི་ཨ་ནི་ལག་ལེན་ནོར་བ་དེ་ཚོ་འདིར་མི་འགོག་སྡོམ་གསུམ་ར་བས་དེ་ནང་ལ་བཀག་གི་མེད་ཟེར་བ་རེད། མི་འགོག་ཟེར་བ་རེད། ད་དེ་ཡང་ཟེར་དུས་དེ་ནི་རྒྱ་གར་དུ་བྱུང་བའི་དེ་ནི་ཆོས་ལོག་དེ་ཚོ་སྡོམ་གསུམ་ར་བས་འདིའི་ནང་དུ་མི་འགོག་པའི་ཚུལ་དེ་ཡང་ཟེར་བ་རེད། དེ་ནི་བསྟན་བཅོས་རྩ་བའི་ནང་ལ་བཤད་ཀྱི་འདུག་བཤད་ན་བཤད་ཀྱི་བྱས་ཙང་འདི་ལ་དེ་ནི་ས་བཅད་དེ་མ་མཐོང་བའི་ཆེད་དུ་ཡང་བསྐྱར་ཨ་ནི་ཞུ་གི་ཡིན་ཟེར་བ་རེད། དེ་ཡིན་དུས། ད་རྒྱ་གར་ལ་བྱུང་བའི་ལས་ཀ་ནོར་འཁྲུལ་དེ་ལ་ལག་ལེན་ནོར་འཁྲུལ་ཕྱིན་པ་ལ་མུ་སྟེགས་པའི་གྲུབ་མཐའ་དང་གཅིག་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་དེ་ཚོ་བར་ལ་ནོར་འཁྲུལ་ཕྱིན་པའི་ལག་ལེན་དེ་ཚོ་ཡོད་རེད། དེ་ཚོ་ཡོད་རེད། འདི་ཚོ་རྒྱ་གར་རང་ནས་བཀག་ཚར་བ་རེད། དམིགས་བསལ་འདིར་སྡོམ་གསུམ་ར་བས་ནས་བཀག་དགོས་ཡོད་མ་རེད་ཟེར་བ་རེད། བྱས་ཙང་། ཕྱི་རོལ་མུ་སྟེགས་བྱེད་ལ་ལྟ་བ་ངན་པས་ཀུན་ནས་བསླངས་པའི་གྲུབ་མཐའ་ཕྱིན་ཅི་མ་ལོག་པ། ཕྱིན་ཅི་ལོག་བསམ་གྱིས་མི་ཁྱབ་པ་བྱུང་བ་རྣམས་ཟེར་དུས་འདིའི་སྐབས་ལ་ལྟ་བ་ངན་དང་པོ་འགྲེལ་བ་བརྒྱབ་དུས་ལྟ་བ་ངན་པས་ཀུན་ནས་བསླངས་པའི་གྲུབ་མཐའ་ཕྱིན་ཅི་ལོག་བསམ་གྱིས་མི་ཁྱབ་པ། ཕྱི་རོལ་མུ་སྟེགས་བྱེད་ལ་བྱུང་བ་རྣམས་ཟེར་འགྲེལ་བ་བརྒྱབ་ན་ཨ་ནི་སྟབས་བདེ་ས་རེད། མདོར་ན་ལྟ་བ་ངན་པས་ཀུན་ནས་བསླངས་པའི་སྟེ། ལྟ་བ་ངན་པའི་རྒྱུ་བྱས་ནས་ཟེར་བ་རེད། ཨ་ནི་གྲུབ་མཐའ་ཕྱིན་ཅི་མ་ལོག་པ་ཕྱིན་ཅི་ལོག་བསམ་གྱིས་མི་ཁྱབ་ཟེར་དུས་ཨ་ནི་ཆོས་ལོག་པ་བསམ་གྱིས་མི་ཁྱབ་པ་ཅིག་རྒྱ་གར་དུ་ཕྱི་རོལ་མུ་སྟེགས་བྱེད་ཟེར་ནས་མུ་སྟེགས་པའི་ཆོས་བྱེད་མཁན་གྱི་ཨ་ནི་ཆོས་པ་རྣམས་ལ་བྱུང་བ་རེད་ཟེར་བ་རེད། ད་འདི་དངོས་གནས་བྱས་ན་མུ་སྟེགས་བྱེད་ཟེར་དེ་གཅེར་བུ་པ་རྐྱང་པའི་མིང་རེད། ད་ཡིན་ནའི་ང་ཚོ་སྒྲ་ཡངས་པོར་བོད་ལ་སྒྲ་ཡངས་པོར་བྱེད་འགྲོ་དུས་རྒྱ་གར་ལ་དར་བའི་ད་གྲངས་ཅན་པ་ཡིན་ནའི་རེད། བྱེ་བྲག་པ་ཡིན་ནའི་རེད། གཅེར་བུ་པ་ཡིན་ནའི་ཚང་མ་ལ་མུ་སྟེགས་བྱེད་ལབ་ཡོད་རེད། མུ་སྟེགས་བྱེད་ལ་རྟོག་གེ་ལྔ་གསུངས་པ་ནང་བཞིན་བྱས་སྒྲ་ཡངས་པོར་བྱས་ནས་ཚང་མ་ལབ་བཞག་པ་རེད། གང་ལྟར་འདི་གི་ད་རྒྱུ་ལྟ་བ་ངན་པའི་རྐྱེན་བྱས་ནས་འབྲས་བུ་ཨ་ནི་གྲུབ་མཐའ་ནོར་འཁྲུལ་བྱུང་ནོར་འཁྲུལ་ཕྱིན་པ་བསམ་པས་མི་ཁྱབ་པ་ཅིག་ཕྱི་རོལ་མུ་སྟེགས་པའི་མཁས་པ་དེ་ཚོའི་རྐྱེན་བྱས་ནས་བྱུང་བ་རེད། དེ་རྣམས་ཨ་ནི་སྡོམ་གསུམ་ར་བས་དེ་ན་བཀག་གི་མེད། ཁོ་བཀག་ཚར་བ་རེད་ཟེར་བ་རེད། སུས་བཀག་པ་རེད། ཕྱོགས་གླང་ཆོས་གྲགས་ལ་སོགས་པའི་མཁས་པ་རྣམས་ཀྱིས་སུན་དབྱུང་སུན་ཕྱུང་ཟེར་དུས་ཨ་ནི་ཕྱོགས་ཀྱི་གླང་པོ་དང་གཅིག་ཆོས་ཀྱི་གྲགས་པ་དང་གཉིས། དེ་ནས་དེའི་རྗེས་སུ་འཇུག་པའི་ཚད་མ་སྨྲ་བའི་མཁས་པ་རྣམས་ཀྱིས་སུན་ཕྱུང་ཟེར་ན། དེ་ནི་མུ་སྟེགས་པའི་ ཆོས་ལོག་དེ་ཚོ་ཁོང་ཚོས་བཀག་ཚར་བ་རེད་ཟེར་བ་རེད། དེ་ན་ནི། ཚད་མ་མདོ་དང་གཅིག་ཚད་མ་རྣམ་འགྲེལ། ཚད་མ་རྣམ་ངེས་ལ་སོགས་པ་རྣམས་ཀྱི་ནང་དུ་ཨ་ནི་མུ་སྟེགས་པའི་ཆོས་ལོག་དེ་ཚོ་ཨ་ནི་བཀག་ཚར་བ་རེད་ཟེར་བ་རེད། ད་དེ་ནས་རེ་རེ་བཞིན་དུ་བཀག་ཡོད་མ་རེད་དེ། ད་མུ་སྟེགས་ཀྱི་ཆོས་ལོག་པའི་རྩ་བ་ཆེན་པོ་ཡོངས་རྫོགས་བཀག་ཚར་བ་ཡིན་དུས་ཨ་ནི་ཚང་མ་བཀག་ཚར་བ་ལབ་ནས་འགྲིག་གི་ཡོད་རེད། ད་ཆུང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 ་ཚོ་ད་ཁོ་ཞོར་ལ་ཁེགས་འགྲོ་གི་ཡོད་ར་མདོ་རེད། ད་འདི་རེད། བྱས་ཙང་ལ་སོགས་པའི་ནང་ལ་དེ་ནི་དབུ་མ་པའི་མཁས་པ་དེ་འདྲས་ཡོང་སྲིད་པ་རེད། སེམས་ཙམ་པའི་མཁས་པ་དེ་འདྲས་ཡོང་གི་རེད་དེ། ཡིན་ན་ཡང་ཡོངས་གྲགས་ལ་ཕྱོགས་གླང་ཆོས་གྲགས་གཙོ་བོ་བྱས་པའི་ཚད་མ་སྨྲ་བའི་རྒྱ་གར་གྱི་ནང་པའི་མཁས་པ་དེ་ཚོ་རེད། ཚད་མ་སྨྲ་བའི་ནང་པའི་མཁས་པ་ནང་ལ་ཡང་ཚད་མ་སྔ་རབས་དང་ཕྱི་རབས་གཉིས་ཡོད་པའི་ནང་ནས་ཚད་མ་རྒྱ་གར་གྱི་ནང་པའི་ཚད་མ་སྔ་རབས་པ་དེ་དབྱིག་གཉེན་ལ་སོགས་པ་རེད། ཨ་ནི་ནང་པའི་ཚད་མ་ཕྱི་རབས་པ་དེ་དེ་ནི་མཁས་པ་དེ་དེ་ནི་ཕྱོགས་གླང་ལ་སོགས་པ་རེད། མདོར་ན་དེ་རེད་པ། ད་དེ་ན་ནི་དེ་ག་སོ་རེད། ཆོས་གྲགས་དང་ཕྱོགས་གླང་གཉིས་སྐད་གྲགས་ཆེན་པོ་ཆགས་པ་རེད། དེ་ཡིན་དུས་ཀ་ཆོས་གྲགས་དང་ཕྱོགས་གླང་གཉིས་བཀག་ཚར་བ་རེད་ཟེར་དགོས་རེད། ད་དེ་སྡོམ་གསུམ་ར་བའི་གི་དགག་བྱར་གྱུར་པའི་ཨ་ནི་དགག་པ་བརྒྱབ་སའི་གི་དགག་བྱ་དེ་མ་རེད་ཟེར་བ་ཕར་བཅད་པ་རེད། འོ་ན་ད་ནང་པ་དེ་ཚོ་སྡོམ་གསུམ་ར་ནང་རྒྱ་གར་དུ་བྱོན་པའི་ནང་པའི་ལག་ལེན་ནོར་བ་བྱུང་བ་དེ་ཚོ་ཡང་སྡོམ་གསུམ་ར་བའི་གི་དགག་བྱ་རེད་པས་ཟེར། དེ་ཡང་མ་རེད་ཤེས་དགོས་རེད། སངས་རྒྱས་པ་ཉིད་ལ་ཡང་བཀའ་བསྡུ་དང་པོའི་རྗེས་སུ་ཟེར། ད་ཉན་ཐོས་འདུལ་བ་ཉན་ཐོས་འདུལ་བ་དང་མཐུན་པའི་བཀའ་བསྡུ་རིམ་པ་གསུམ་བྱུང་བ་རེད་རྒྱ་གར་ལ། བཀའ་བསྡུ་དང་པོ་རིམ་པ་གསུམ་བྱུང་བ་རེད་བ། དེ་ནང་བཀའ་བསྡུ་དང་པོ་ཟེར་ཏེ། སངས་རྒྱས་པ་ཉིད་ལ་ཡང་། སངས་རྒྱས་པ་ཉིད་ལ་ཡང་ཡང་སྒྲ་དེ་ག་རེ་བཤད་པ་རེད། མུ་སྟེགས་པ་དེ་ཚོ་ལ་ཨ་ནི་གྲུབ་མཐའ་ཕྱིན་ཅི་ལོག་བྱུང་བ་མ་ཟད། ནང་པ་སངས་རྒྱས་པ་ལ་ཡང་དེ་ནི་དགེ་རྒན་ངན་པའི་རྐྱེན་བྱས་ནས་ཨ་ནི་ཆོས་ལོག་མང་པོ་ཅིག་བྱུང་བ་རེད་ཟེར་བ་རེད། བྱུང་བ་རེད་ཟེར་བ་དེ་ཟེར་དེ་ནི་དེ་འདྲའི་རིམ་པ་དེ་ཞིག་ད་དེ་རྒྱ་གར་དུ་རྒྱ་གར་གྱི་མཁས་པ་དེ་ཚོ་བཀག་སྟངས་སྐོར་བཤད་ཡོད་རེད། ད་དེ་སངས་རྒྱས་བཀའ་བསྡུ་དང་པོ་བྱུང་སྟངས་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་དགྲ་བཅོམ་པ་དེ་ཚོ་གཅིག་བྱས་ན་ཐུགས་ཕམ་པོ་འདྲ་པོ་བྱས་ནས་ཐོམ་ཐོམ་འདྲ་པོ་ཆགས་སོང་མེད་འགྲོ། ག་རེ་ཡིན་ནའི་ད་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོ་ཞེ་དྲག་ཞེ་དྲག་གི་སྐྱོར་སྦྱང་བྱེད་པ་ལ་སོགས་པ་མདོ་འདོན་པ་ལ་སོགས་པ་ཕྱག་ལས་གནང་གི་ཡོད་ས་མ་རེད། དེ་ཡིན་དུས་ལྷ་དེ་ཚོ་གིས་དེ་ནས་འཕྱ་ལད་བརྒྱབ་ནས་ད་སངས་རྒྱས་ནི་དགོངས་པ་རྫོགས་ཚར་བ་རེད། དགྲ་བཅོམ་པ་དེ་ཚོ་ནི་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོ་དེ་ནི་སྐྱོར་བ་དང་བརྗོད་པ་ལ་སོགས་བྱེད་ཀྱི་མི་འདུག་ད་དཔེ་མི་སྲིད་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་པོ་ཆགས་འདུག་ཟེར་ནས་ཨ་ནི་འཕྱ་ལད་བརྒྱབ་ཡོང་དུས་ག་ལ་དེ་ནི་དགྲ་བཅོམ་པ་འོད་སྲུང་གིས་དེ་ཐུགས་བདེན་པ་རེད་འདུག་དགོངས་པར་ཐུགས་བདེན་པ་རེད། ད་སངས་རྒྱས་ཀྱི་བཀའ་དེ་བཀའ་ཡང་དག་པ་དེ་ཚོ་ཚར་གཅིག་དེ་ང་ཚོ་ཚང་མ་རུག་རུག་བྱས། དེ་ནས་དག་ཐེར་ནང་རུག་རུག་བྱས། ཚང་མས་དགྲ་བཅོམ་པ་དེ་ནས་མདོ་བློ་ལ་ཡོད་མཁན་དེ་ཚོ་འདོན་ནས་དག་ཐེར་ཅིག་བྱས་ན་ཡག་པོ་འདུག་དགོངས་བྱས་ནས་ཨ་ནི་ད་བཀའ་བསྡུ་དང་པོ་གནང་དགོས་དགོངས་པ་རེད། དེ་ཡིན་དུས་འོད་སྲུང་གིས་དགྲ་བཅོམ་པ་གང་པོ་ལ་ཨ་ནི་འདི་བྲིས་པ་ག་སོ་རུ་དགེ་བསྐོས་ཀྱི་ག་སོ་རུ་གོ་གནས་འདྲ་པོ་སྤྲད་ནས་ད་ཁྱེད་རང་གི་དགྲ་བཅོམ་པ་ཡིན་མཁན། སྡེ་སྣོད་གསུམ་གྱི་མདོ་དེ་ཚོ་བློ་ལ་ཡོད་མཁན་དེ་ཚོ་དེ་ནས་བསྡུས་ཤོག་གསུངས་པ་རེད། ད་ཉུང་མཐའ་ལ་500་འཛོམས་དགོས་འདུག་ཟེར་བ་རེད། དེ་འདྲའི་བློ་ལ་ཡོད་མཁན་500། ད་500་ཡོད་དུས་ག་ལ་གང་པོ་གིས་བཙལ་བཙལ་བཙལ་དུས་499་ཙམ་བྱུང་བའི་སྐད་ཆ་བྱུང་བ་རེད། ད་གཅིག་མ་ཚང་རེད། གཅིག་དེ་སུ་རེད་ཟེར་ནས་སུམ་ཅུ་རྩ་གསུམ་ལ་བཞུགས་ཏེ་དགྲ་བཅོམ་པ་བ་ལང་བདག་ཟེར་དེ་རེད། ད་ཁོ་ཐག་རིང་པོ་སུམ་ཅུ་རྩ་གསུམ་ལ་བཞུགས་ཡོད་དུས་ག་ལ་ག་འདྲ་བྱས་ཟེར་དུས་དེ་ནི་འོད་སྲུང་གིས་གང་པོ་ལ་སོགས་པ་ད་སུམ་ཅུ་རྩ་གསུམ་ལ་ཡོད་ན་ཡང་ཕེབས་ནས་གདན་འདྲེན་ཞུ་རྒྱུ་རང་རེད་ཅེས་དེ་ནི་སུམ་ཅུ་རྩ་གསུམ་ལ་མར་གདན་འདྲེན་ཞུས་པ་རེད་ཁོང་། སུམ་ཅུ་རྩ་གསུམ་ཞུས་དེ་གང་པོ་ཕེབས་རེད་བ། དེ་ནི་གང་པོ་གིས་གནས་ཚུལ་ཐམས་ཅད་ཞུས་པ་རེད། དགྲ་བཅོམ་པ་གང་པོ་གིས་བ་ལང་བདག་ལ། ད་སངས་རྒྱས་དགོངས་པ་རྫོགས་ཚར་སོང་། ད་ང་ཚོ་དགྲ་བཅོམ་པ་རྣམས་ཚུར་འཛོམས་ནས་དེ་ནི་སངས་རྒྱས་ཀྱི་བཀའ་མཚན་ལྡན་ཡིན་མཁན་དེ་ཚོ་བློ་ལ་ཡོད་མཁན་དགེ་སློང་འཛོམས། ཨ་ནི་འདོན་ཡ་ཡིན། དེ་ལ་འདོན་ཡ་ཡིན། ཁྱེད་རང་ཕེབས་དགོས་འདུག་ཟེར་དུས་ཁོང་ཐུགས་ཕམ་ཐག་ཆོད་ནས་སངས་རྒྱས་དགོངས་པ་རྫོགས་ཟེར་ན་ང་བསྡད་དགོས་ཡ་མི་འདུག་ཟེར་ལམ་སང་དགོངས་པ་རྫོགས་སོང་རེད། དེ་ནས་གང་པོ་གིས་དགྲ་བཅོམ་པ་བ་ལང་བདག་གིས་དེ་ནས་ལྷུང་བཟེད་དང་ཆོས་གོས་བསྣམས་ནས་འོད་སྲུང་ཆེན་པོའི་སྐུ་མདུན་ལ་བཅར་ནས་འདི་འདྲའི་ཆགས་སོང་ཞུས་དུས་དེ་ནས་འོད་སྲུང་གིས་ཁྱབ་བསྒྲགས་བྱས་པ་རེད། ད་ཕྱིན་ཆད་བཀའ་བསྡུ་དང་པོ་སྒྲུབ་གྲུབ་བར་དུ་དགྲ་བཅོམ་པ་སུ་ཡང་དགོངས་པ་རྫོགས་ཆོག་མེད་ཟེར་ཁྱབ་བསྒྲགས་བཏང་བ་རེད། ཁྱབ་བསྒྲགས་བཏང་བྱས་དེ་འདྲས་བཏང་། དེ་ནས་ཁོ་ཚོ་ཚང་མ་དེ་ཕེབས་རེད། ག་སོར་དེ། དེ་ནས་རྒྱལ་པོའི་ཁ་ལ་ཕེབས། དེ་ནས་རྒྱལ་པོ་མ་སྐྱེས་དགྲ་དེ་དེ་དུས་ནང་པའི་སྦྱིན་བདག་སྐད་གྲགས་ཆེ་ཤོས་ཡིན་དུས་ཁོང་གིས་སྦྱིན་བདག་བྱས། ཨ་ནི་ད་འཆར་གཞི་བསྒྲིགས་པ་རེད། ད་བསྒྲིགས་དུས་ གང་ལྟར་ཡང་མི་500་ནང་ནས་500་ཚང་དགོས་རྒྱུ་ཡིན་པ་ལ། 499་མ་གཏོགས་ཚང་ན་ཚང་རོགས་བྱེད་དགོས་མ་རེད། ད་མདོ་ཆ་ཚང་བློ་ལ་ཡོད་མཁན་གཅིག་ཀུན་དགའ་བོ་རེད་འདུག་པ་རེད། ཀུན་དགའ་བོ་ད་དེ་ཡོད་མ་རེད་པ། ག་སོ་རེད། དགྲ་བཅོམ་རེད་ཡོད་མ་རེད་དེ་དུས། ད་དགྲ་བཅོམ་མེད་པ་ཡིན་དུས་གང་ལ་དགྲ་བཅོམ་མིན་པ་གཅིག་གིས་འདོན་ན་ཡང་མུ་སྟེགས་པ་ལ་སོགས་པ་ནས་འཕྱར་ཀ་བཏང་ཡ་ཉེན་ཁ་ཡོད་པ་ཡིན་དུས། ཨ་ནི་ད་ཐབས་ཤེས་བྱེད་དགོས་འདུག་བསམ་ནས། དེ་ནི་ཀུན་དགའ་བོ་འོད་སྲུང་གིས་ཚུར་སྐད་བཏང་། དེ་ད་ཀུན་དགའ་བོ་ག་སོ་འོད་སྲུང་དེ་ད་སྟོན་པའི་རྒྱལ་ཚབ་འདྲ་བོ་རེད་འདུག་པ་རེད། དེ་ནང་ནས་སྟག་ཚང་ལོ་ཙཱས་གསུངས་ན་ནི་ཉན་ཐོས་ཀྱི་སྟོན་པའི་རྒྱལ་ཚབ་རེད་ཟེར། ཉན་ཐོས་ལུགས་ལ་སྟོན་པའི་རྒྱལ་ཚབ་རེད་ཟེར། དེ་ཡིན་གྱི་རེད་མ་གཏོགས་ཐེག་པ་ཆེན་པོ་སྟོན་པའི་རྒྱལ་ཚབ་བྱམས་པ་དང་འཇམ་དབྱངས་ལ་སོགས་བཞུགས་བཞུགས་པ་རེད་པ། ད་ཁོང་ཉན་ཐོས་ལུགས་ཀྱི་བསྟན་པའི་རྒྱལ་ཚབ་ཡིན་དུས་གང་ལ་ཨ་ནི་ཁོང་གིས་ད་བཀའ་དེ་ཀུན་དགའ་བོ་ཁོང་བྱེད་སར་སྐད་བཏང་ནས། དེ་ནི་ཀུན་དགའ་བོ་ད་དགྲ་བཅོམ་པ་ཐོབ་ཡས་ལ་ཐབས་ཤེས་བྱས་པ་རེད། འཇམ་པོ་བྱས་ནས་བཞག་བྱས་ན་ཀུན་དགའ་བོ་ཨ་ནི་དགྲ་བཅོམ་སྒྲུབ་པའི་ཆེད་དུ་ཨ་ནི་སྒོམ་རྒྱབ་གནང་གི་ཡོད་ས་མ་རེད། ད་ཐབས་ཤེས་བྱེད་དུས་གང་ལ་ཐུགས་ཕམ་པོ་བཟོས་ནས་ཨ་ནི་ཅིག་བྱེད་དགོས་དུས། དེ་ཁོ་རང་དགྲ་བཅོམ་ཐོབ་པ་གཟིགས་ནས་དགྲ་མངོན་ཤེས་ཀྱིས། ཨ་ནི་ད་ཀུན་དགའ་བོ་ལ་སྐྱོན་བརྗོད་ཆེན་པོ་བྱས་པ་རེད། ཁྱོད་རང་ཁྱོད་ལ་ད་ཁྱོད་ང་ཚོ་དཀྱིལ་ལ་བསྡད་རུང་གི་མ་རེད། ང་ཚོ་ཚང་མ་དགྲ་བཅོམ་པ་རྐྱང་རྐྱང་ཡིན། ཁྱོད་ནི་དགྲ་བཅོམ་རྩ་ནས་རེད་མི་འདུག་ཁྱོད་མ་གཞི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཞབས་ཕྱི་ལོ་མང་པོ་ཞུས་པ་རེད་དེ། ལས་ཀ་ནོར་འཁྲུལ་ཆེན་པོ་བརྒྱད་ཅེས་ཁྱོད་བྱས་པ་རེད་ཟེར་བ་རེད། ག་རེ་བྱས་པ་རེད་ཟེར་དུས་གང་ལ་དེ་ནི་ག་སོ་རེད། དངོས་གནས་བྱས་ན་སངས་རྒྱས་དགོངས་པ་རྫོགས་དུས་གང་ལ་ད་ཁྱེད་བསྐལ་པ་ནས་བསྐལ་པ་བར་དུ་བཞུགས་རོགས་བྱེད། དགོངས་པ་མ་རྫོགས་རོགས་བྱེད་ཟེར་ཞུ་རྒྱུ་ཡིན་པ་ལ་ཁྱོད་ཞུས་མི་འདུག་བ། དེ་ཁྱོད་ལས་ཀ་ནོར་འཁྲུལ་གཅིག་ཡིན་ལབ་རེད། ཨ་ནི་སངས་རྒྱས་ཀྱི་ཞལ་སྐོམ་པའི་ཚུལ་བསྟན་དུས་ཆུ་ལེན་ག་བཏང་དུས་གང་ལ་ཁྱོད་ཆུ་ལེན་ག་འགྲོ་དུས་གང་ལ་ཆུ་ཁག་པོ་བྱེད་དུས། དངོས་གནས་བྱས་ན་ལྷུང་བཟེད་ནམ་མཁར་བལྟས་ན་ལྷ་དང་བདུད་རྩི་བླུག་དགོས་རྒྱུ་ཡིན་པ་ལ་ཁྱོད་འདམ་ཉོག་ཡོད་པའི་ཆུ་དེ་ཕུལ་ཡིན་པ་ཟེར་ལབ་རེད། ད་དེ་འདྲའི་རྐྱང་རྐྱང་བྱས་ནས་ལས་ཀ་ནོར་འཁྲུལ་བརྒྱད་བཏོན་ནས། ད་ཁྱོད་ང་ཚོ་འདི་ན་བསྡད་རུང་གི་མ་རེད། ཁྱོད་འདི་ནས་གནས་དབྱུང་བཏང་པ་ཡིན་ཟེར་ཕུད་བཞག་པ་རེད། ད་ཕུད་དུས་དེ་ནས་ག་སོ་རེད། ཀུན་དགའ་བོ་དེ་ནས་ཐུགས་ཞེ་པོ་ཕམ་ནས། ད་སྔས་མ་ཞལ་བཞུགས་པའི་སྐབས་ལ་ང་ལ་མཐོང་དང་གོ་གནས་དང་ཆེ་མཐོང་དཔེ་མི་སྲིད་ཡོད་རེད། ད་ནི་གནས་ཚུལ་འདི་འདྲའི་དྲག་པོ་ཆགས་སོང་ཟེར་ནས། ཨ་ནི་ཐུགས་ཕམ་པོ་གནང་བྱས། ཨ་ནི་ས་སྐྱ་ཁུག་ཀྱོག་བཞུགས་བྱས། དེ་ནས་བསམ་བློ་བཏང་ནས། དེ་ནས་དེའི་རྐྱེན་བྱས་ནས་ངེས་འབྱུང་གི་ཤུགས་དེའི་རྐྱེན་བྱས་ནས་དེ་ཁོང་ལམ་བསྒྲུབས་ནས་ཨ་ནི་དགྲ་བཅོམ་པ་ཐོབ་སོང་བ་རེད། ད་དགྲ་བཅོམ་པ་ཐོབ་འགྲོ་དུས་དེ་ནི་མངོན་ཤེས་ཀྱིས་བལྟ་ཡོང་དུས་གང་ལ་འོད་སྲུང་གིས་དེ་འདྲ་གནང་ཡ་དེ་དགོས་པ་ཁྱད་པར་ཅན་ཡོད་པ་གཟིགས་སོང་བ་རེད། གཟིགས་བྱས། དེ་ནི་དེ་འོད་སྲུང་གིས་ད་ཀུན་དགའ་བོ་དགྲ་བཅོམ་ཐོབ་ཚར་དུས་དེ་ནི་ཚུར་སྐད་བཏང་བ་རེད། སྐད་བཏང་བྱས། དེ་ནི་དང་པོ་དེ་ནི་ག་སོ་རེད། དགྲ་བཅོམ་པ་500་པ་ཚང་མ་ད་སྡེ་སྣོད་གསུམ་བློ་ལ་ཡོང་རྐྱང་རྐྱང་རེད་འདུག་ད་གཅིག་གི་ཚབ་བྱས་ནས་འདོན་དགོས་དུས་དེ་ལ་ཚང་མས་རྗེས་སུ་ཡི་རང་ཞུ་དགོས་རེད། ད་ག་རང་རེད། བཀའ་དག་པ་ཡིན་ཟེར་ལབ་དགོས་རེད་བ། ཨ་ནི་དེ་ནས་ཀུན་དགའ་བོ་གིས་མདོ་སྡེའི་སྡེ་སྣོད་འདོན། དེ་དགྲ་བཅོམ་ཐམས་ཅད་ཀྱིས་དེ་ལ་རྗེས་སུ་ཡི་རང་གི་དག་པ་ཕུལ། དེ་འོད་སྲུང་གིས་མངོན་པའི་སྡེ་སྣོད་འདོན། མངོན་པའི་སྡེ་སྣོད་མདོ་ག་ཚོད་ན་དེ་འདོན་ནས་དགྲ་བཅོམ་ཐམས་ཅད་ཀྱིས་དག་པ་ཕུལ། འཕགས་པ་ཉེ་བར་གནས་ཀྱིས་འདུལ་བའི་སྡེ་སྣོད་ཐམས་ཅད་དེ་ནས་བློ་ནས་མར་འདོན་ནས་དེ་ཐམས་ཅད་ཀྱིས་དག་པ་ཕུལ་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་འདྲ་པོ་ཅིག་བྱུང་སོང་བ་རེད། འོ་ད་འདི་ལ་བཀའ་བསྡུ་དང་པོ་ཟེར་དགོས་རེད། ད་བཀའ་བསྡུ་དང་པོ་ནས་བཟུང་ན་ལོ་110་ཙམ་རིང་ལ་ཨ་ནི་རྒྱ་གར་ལ་བསྟན་པ་རྣམ་དག་རྙོག་དྲ་རྩ་ནས་མ་བྱུང་བ་ཡིན་ས་རེད། རྙོག་དྲ་རྩ་བ་ནས་མ་བྱུང་། བསྟན་པ་རྣམ་དག་རང་གནས་པ་རེད། ད་དེ་རེད། དེའི་རྗེས་སུ་ལོ་110་ཕྱིན་པའི་རྗེས་སུ་ཨ་ནི་ཡངས་པ་ཅན་གྱི་དགེ་སློང་དེ་ཚོ་གིས་ཨ་ནི་ལས་ཀ་ནོར་འཁྲུལ་གཅིག་བྱས་ཡོང་བ་རེད། བྱས་ཙང་འདི་སྐོར་ཤེས་དགོས་རེད། སངས་རྒྱས་པ་ཉིད་ལ་ཡང་བཀའ་བསྡུ་དང་པོའི་རྗེས་སུ་ཟེར། ད་བཀའ་བསྡུ་དང་པོ་ཚོགས་ཚར་བའི་ལོ་110་ལོན་པ་ན་ཡངས་པ་ཅན་གྱི་དགེ་སློང་གིས་ཟེར་ན། ཡངས་པ་ཅན་གྱི་དགེ་སློང་དེ་ཚོས་མི་རུང་བའི་གཞི་བཅུ་བྱས་པ། འདུལ་བ་དང་མ་མཐུན་པའི་ལས་ཀ་བཅུ། ཁོང་ཚོ་གིས་སྤྱི་མོས་ཐོག་ནས་ཐག་བཅད་ནས་ལས་ཀ་བྱེད་ཀྱི་ཡོད་རེད། དེ་བཅུ་དེ་རྣམས་འདི་མདོ་རྩ་བའི་འགྲེལ་པ་རྒྱ་ཆེར་འགྲེལ་ནང་ཡོད་རེད། བཅུ་ཡིན་དགོས་རེད་བ། ད་ལྟ་དེ་ཧུ་ལུ་ཧུ་ལུ་ཡི་རང་ཟེར་དེ་དེ་རེད། ད་ཁོང་ཚོ་གི་ཟེར་དུས་ཧུ་ལུ་ཧུ་ལུ་ཟེར་དེ་ཨ་ལ་ལ་ཟེར་བའི་ཚིག་དེ་རེད། ད་མདོར་ན་དོན་དག་འདྲ་བོ་དེ། དེ་ནས་ཆོས་མིན་གྱི་ལས་ཀ་བྱས་ནས་དགེ་སློང་ཐམས་ཅད་དེ། ད་དང་པོ་ཆོས་མིན་གྱི་ལས་ཀ་ཅིག་བྱས། ད་དེའི་འཁྲིས་ལ་ཡོད་པའི་དགེ་སློང་ཐམས་ཅད་ཀྱིས་ལག་པ་ཐལ་མོ་སྦྱར། ཐལ་མོ་བརྡབ། ཨ་ནི་དེ་ནས་ཐལ་མོ་བརྡབས་ནས་དེ་ནས་ཧུ་ལུ་ཧུ་ལུ་ཟེར་ལབ་ན་ཨ་ནི་ལས་ཀ་དེ་བྱེད་ཆོག་པ་ཆགས་ཀྱི་རེད་ཟེར་བའི་ལུགས་སྲོལ་གཅིག་འགོ་བཙུགས་པ་རེད། ཨ་ནི་དེའི་རྗེས་ལ་ཡང་སྔས་མ་ནང་བཞིན་ལས་ཀ་ཆོས་དང་མ་མཐུན་པའི་ལས་ཀ་ཅིག་བྱས། ཨ་ནི་དེའི་ཉེ་འཁོར་ལ་ཡོད་པའི་དགེ་སློང་ཚང་མ་གིས་འོ་ང་ཚོ་ཚང་མ་རྗེས་སུ་ཡི་རང་ངོ་ཞེས་ཁ་ནས་བརྗོད་སོང་ན་ཨ་ནི་ལས་ཀ་དེ་བྱེད་ཆོག་པ་ཆགས་ཀྱི་རེད་ཟེར་བ་ད་གཉིས་ཕྱིན་པ་རེད་བ། ཨ་ནི་རང་གི་ལག་པས་བསགས་དགོས་ན་འགྲིག་གི་རེད། ནམ་རྒྱུན་ང་ཚོ་བསགས་དགོས་ཆོག་གི་ཡོད་མ་རེད་དེ། ད་དེ་དུས་ཏོག་ཙེ་ལ་སོགས་པ་རེད། ད་དེ་ནང་ལྟུང་བྱེད་ནང་ཡོང་ཡ་དེ། ད་ད་རེས་ཁོ་ཚོས་ཟེར་དུས་ལག་པར་སོ་སོ་ལག་པ་རང་གིས་བསགས་དགོས་ཤེ་ན་ཨ་ནི་བརྐོས་ཆོག་གི་རེད། རུང་གི་རེད་ཟེར་གི་རེད། ད་འདི་ལས་ཀ་ནོར་འཁྲུལ་ཕྱིན་པ་གསུམ་པ་དེ་རེད། ཨ་ནི་ནམ་རྒྱུན་དགོང་དག་རྩམ་པ་ལ་སོགས་པ་ཟ་ཆོག་གི་ཡོད་མ་རེད་དེ། ཁོང་ཚོས་ཐབས་ཤེས་བྱས་ནས་ཚྭ་དང་རྩམ་པ་སྤྲེལ་སྤྲེལ་བཏང་ནས་དགོང་དག་ཟ་ཡ་ཅིག་དགོང་དག་ཟ་ཤེས་ན་འགྲིག་གི་རེད་ཟེར་ནས་དེ་གསུམ་པ་ཕྱིན་པ་རེད། དེ་ནས་ནམ་རྒྱུན་དགོན་པ་ལ་བསྡད་དུས་ཨ་ནི་རུག་རུག་བྱས་ནས་པ་ཏི་པ་ཏི་བྱས་ནས་ཁ་ལག་ཟ་ཆོག་གི་ཡོད་མ་རེད་དེ། ད་ཁོང་ཚོ་ལམ་དུ་ཕྱིན་ན་ཟ་རུང་ཟེར་བཤད་ཡོད་དེ། ལམ་དེ་ཐག་རིང་པོ་ཡིན་དགོས་རེད་མ་གཏོགས་དཔག་ཚད་ཕྱེད་ཀ་ཙམ་ཕྱིན་ནས་ཨ་ནི་ཚུར་རུག་རུག་བྱས་ནས་ཁ་ལག་ཟ་ཡ་ཅིག་འགོ་བཙུགས་པ་རེད། དེ་ཟ་ན་འགྲིག་གི་རེད་ཟེར་བ་རེད། འོ་ད་བཞི་པ་དེ་རེད་བ། དེ་ནས་ཟས་ལྷག་མ་མར་བོར་བའི་ཆོ་ག་བྱས་ཚར་ནས། ཆོ་ག་བྱས་ཚར་ནས་ཡང་བསྐྱར་ཟ་བ་ལ་སོགས་བྱས་ན་ལྟུང་བ་ཡོད་མ་རེད་དེ། ཟས་ལྷག་མ་བོར་བའི་ཆོ་ག་མ་བྱས་པར་ཨ་ནི་ཟས་དེ་སོར་མོ་གཉིས་ཀྱིས་ཟ་བཞག་པ་ཡིན་ན་ད་འགྲིག་གི་ཡོད་རེད་ཟེར་བ་རེད། དེ་དྲུག་ཕྱིན་པ་རེད་བ། དྲུག་ཕྱིན་པ་རེད། དྲུག་བྱས། ཨ་ནི་དེ་ནས་ག་སོ་རེད། དཔེར་ན་འབུ་སྲིན་འབུ་པད་པ་ཟེར་གྱི་འདུག་ད་ལྟ་ཁྲག་འཐུང་གི། ད་ལྟ་པད་པ་གི་ཁྲག་འཇིབ་པ་ནང་བཞིན་ནད་པ་གཅིག་གིས་དེ་ནས་སྣོད་ནང་ལ་ཆང་བླུགས་ནས་པད་པ་གི་ཁྲག་འཇིབ་པ་ནང་བཞིན་བྱས་ནས་ག་ལེ་དེ་སྣོད་དེ་མར་ནས་འཇིབ་ནས་བཏུང་བཞག་པ་ཡིན་ན་འགྲིག་གི་རེད་ཟེར། ཁོ་ཚོས་དེ་ཆོག་གི་རེད་ཟེར། དེ་བདུན་པ་དེ་བྱས་རེད། ཨ་ནི་ཞོ་དང་འོ་མ། ཞོ་བྲེ་གང་། འོ་མ་བྲེ་གང་བསྲེ་བསྲེ་དང་དཀྲུག་དཀྲུག་དང་དགོང་དག་ཕྱི་དྲོ་ཟ་འཐུང་ཟ་བཞག་ན་འགྲིག་གི་རེད་ཟེར་བ་རེད། དེ་ད་ལས་ཀ་ནོར་འཁྲུལ་བརྒྱད་པ་དེ་རེད། ད་གདིང་བ་གསར་པ་ལ་རྙིང་པ་གི་དུམ་བུ་གཅིག་ལྷན་དགོས་ཀྱི་རེད། དེ་མ་ལྷན་ན་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་བ་རེད། དེ་བྱས། དེ་ནས་ཁོང་ཚོས་10་པ་དེ་ད་དྲི་ཞིམ་པོ་ཞེ་པོ་ཅིག་ཁ་དེ་གའི་ལྷུང་བཟེད་གཅིག་བྱས། ལྷུང་བཟེད་དེ་དེ་ནས་ལྷུང་བཟེད་ལ་ད་དང་པོ་དགེ་ཚུལ་གཅིག་གི་མགོ་ལ་ཁྲི་ཆུང་ཆུང་ཅིག་བརྒྱབ། ཁྲི་དེ་ཁྲི་ཆུང་ཆུང་དེའི་སྟེང་དུ་གདན་བཏིང་། གདན་སྟེང་དུ་ལྷུང་བཟེད་དྲི་མ་ཞེ་པོ་ཁ་མཁན་ཅིག་བཞག་ཨ་ནི་བཞག་ནས་དེ་ནས་ལམ་གྱི་བཞི་མདོ་ལ་མར་འགྲོ་ནས་རོགས་པ་གཡས་གཡོན་ཡོད་པའི་དགེ་སློང་དེ་ཚོ་གིས་ད་ཁྱེད་ཚོ་འགྲོ། དེ་ཁོའི་རོགས་པ་ལ་ཡོད་པའི་གཡས་གཡོན་ལ་ཡོད་པའི་དགེ་སློང་དེ་ཚོ་གིས་དེ་ནས་གཡས་གཡོན་ལམ་ཁར་འགྲོ་དེ་གི་དེ་ནས་མི་སྐྱ་དེ་ཚོ་ལ་ཁྱེད་རང་ཚོ་གསེར་དང་དངུལ་འདྲ་ཡོད་པས་ན་ལྷུང་བཟེད་དེ་བླུགས་ཤིག་ད་བསོད་ནམས་ཆེན་པོ་ཞེ་པོ་འབྱོར་གི་རེད་ཟེར་ནས་བཤད། དེ་ནས་འདི་ནང་ལ་ལྷུང་བཟེད་ཁ་ཤས་ཀྱིས་དེར་གསེར་དང་དངུལ་ལ་སོགས་བླུགས་སོང་ན་འདི་བེད་སྤྱོད་བཏང་ཤེས་ན་འགྲིག་གི་རེད་ཟེར་ནས་ཨ་ནི་ལོངས་སྤྱོད་ན་འགྲིག་གི་རེད་ཟེར་དེ་འདྲའི་གི་ལས་ཀ་ནོར་འཁྲུལ་10་བྱས་པ་རེད། ད་འདི་10་ཀར་དེ་ནས་འདུལ་བ་དང་མཐུན་གྱི་མེད་པ་ཡིན་དུས་ཨ་ནི་ད་འདུལ་བ་དང་མ་མཐུན་ཡིན་དུས་ད་དེའི་གཡས་གཡོན་ལ་བཞུགས་པའི་ཨ་ནི་དགྲ་བཅོམ་པ་མང་པོ་ཅིག་ཐུགས་ལ་ད་ག་སོ་རེད་འགྲོ་གི་ཡོད་མ་རེད། དེ་ཡིན་ནའི་མི་གཅིག་གཉིས་ཀྱིས་བྱེད་ཐུབ་ཡས་ཁྱོན་ནས་ཡོད་མ་རེད། བྱས་ཙང་ད་དགྲ་བཅོམ་པ་གྲགས་པས་དགོངས་ན་ང་ཚོ་དགྲ་བཅོམ་པ་700་ཙམ་ཅིག་འཛོམས་བྱས། དེ་ནས་ཐམས་ཅད་ཀྱིས་འདུལ་བ་བློ་ཐོག་ཡོད་པ་དང་འདོན་བྱས་འདི་འདུལ་བ་དང་མཐུན་གྱི་མི་འདུག་ཟེར་ནས་གསལ་བཤད་བྱས། དེ་ནས་བྱས་ནས་བྱས་གནང་གི་འདུག་དགོངས་ནས་དེ་ནས་ཁོང་གིས་ད་ལྟ་དེ་དགྲ་བཅོམ་པ་དེ་ནས་རྩད་གཅོད་བཏང་དུས་700་ལོངས་འགྲོ་ལོངས་འགྲོ་བྱས་ཏེ་699་ཙམ་མ་གཏོགས་ད་ཡང་དགྲ་བཅོམ་པ་གཅིག་གཙང་ནས་ཚང་རོགས་མ་བྱས་པ་རེད། ད་དེ་དུས་གཅིག་པུ་དེ་ག་བ་བཙལ་ག་འགྲོ་རེད་ཟེར། དེ་དགྲ་བཅོམ་པ་ཟླ་འགྱུར་ཟེར་གྱི་ཡོད་ཟེར། ཁོ་འགོག་པ་ལ་མཉམ་པར་བཞག་བསྡད་ཡོད་རེད། འགོག་པ་ལ་མཉམ་པར་བཞག་བསྡད་ཡོད་དེ་ད་འགོག་པ་ལ་མཉམ་པར་བཞག་ནས་བླང་རྒྱུ་རང་མ་གཏོགས་ཐབས་ཁྱོན་ནས་མི་འདུག་ཟེར། དེ་ཟླ་འགྱུར་ཡང་འགོག་པ་ལ་བླངས་ནས་དགྲ་བཅོམ་པ་700་ཚང་བ་བྱས་ནས་དེ་ནས་གྲགས་པ་ལ་སོགས་དགྲ་བཅོམ་པ་700་སུན་ཕྱུང་ཟེར་ནས་ད་ཡངས་པ་ཅན་གྱི་དགེ་སློང་རྣམས་ཀྱིས་དེ་ནས་བྱས་ཞེས་པའི་ལས་ཀ་ནོར་འཁྲུལ་ཆེ་པོ་ཚང་མ་འདུལ་བ་དང་མ་མཐུན་པ་ཡིན་དུས་སུན་དབྱུང་ཟེར་ཕར་བཀག་དེ་ནས་སྔར་བྱས་པ་ནང་བཞིན་སངས་རྒྱས་ཀྱི་མདོ་སྡེ་སྣོད་གསུམ་དེ་ཨ་ནི་ཐུགས་ཐོག་ན་སྐྱོར་བྱས་པ་འདི་ཚོ་ལ་བཀའ་བསྡུ་གཉིས་པ་མཛད་པ་རེད་ཟེར་བ་རེད། ད་དེའི་རྗེས་སུ་ད་དེ་བཀའ་བསྡུ་གསུམ་པ་དེ་ལ་བཀའ་བསྡུ་གསུམ་པ་དེ་ལ་དུས་ཚོད་ཐོག་ལ་ཏོག་ཙམ་ལབ་རྒྱུ་དེ་ཡོད་རེད་དེ། ད་འདི་ད་ལྟ་ང་ཚོ་དེ་འདི་ནས་ལྷ་ཆེན་པོ་ཟེར་ཏེ་དེ་ནི་ཁ་ཆེ་པཎ་ཆེན་ལ་སོགས་པ་རྣམས་ཀྱི་བཞེད་རྒྱུན་འཁྲུལ་མེད་དེ་བྲིས་སོང་བ་འདི་སྡོམ་གསུམ་ལ་བྲིས་སོང་བ་རེད། ད་དེའི་རྗེས་སུ་ཟེར་དུས་དེ་ནི་བཀའ་བསྡུ་གཉིས་པ་མཛད་ཟིན་པ་དེའི་རྗེས་སུ། དེ་ནས་ཡང་དགེ་སློང་ལྷ་ཆེན་པོ་ཟེར་བྱུང་བ་རེད། ཁོའི་རྐྱེན་བྱས་ནས་བཀའ་བསྡུ་གསུམ་པ་ཚོགས་དགོས་ཐུག་པ་རེད། ད་དགེ་སློང་ལྷ་ཆེན་པོ་ཟེར་དེ། དེ་ནས་ཁོ་ད་མིང་དགེ་སློང་ལྷ་ཆེན་པོ་ངོ་མ་ཁོ་རང་ཁོ་རང་བྱེད་རྒྱུ་དགེ་སློང་རེད། ད་མིང་རྗེས་མ་དེ་ལྷ་ཆེན་པོ་ཟེར་དང་པོ། དེ་ཁོ་ཁྱིམ་ཚང་གཅིག་ཡོད་ས་རེད། ཁྱིམ་ཚང་གཉིས་ལ་བུ་ཕྲུག་རྩ་ནས་མ་སྐྱེས་ནས་དེ་ནས་ལྷ་དབང་ཕྱུག་ལ་སོགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་དུས་ཨ་ནི་བུ་གཅིག་བྱུང་བ་རེད། ད་བུ་གཅིག་བྱུང་བ་ཡིན་དུས་ཨ་ནི་ཁོ་ལྷ་ལ་བརྟེན་ནས་གསོལ་བ་བརྟེན་ནས་བྱུང་བུ་ཡིན་དུས་གང་ལ་མིང་ལ་ལྷ་ཆེན་པོ་བཏགས། ད་དེ་ཁྱིམ་ཚང་གི་པཱ་ལགས་དེ་ རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་མཁན་གྲས་ཡིན་ས་རེད། དེ་ནས་ཉི་མ་གཅིག་ཕ། ད་བུ་ཡག་ཡག་པོ་ཡག་ཚར་འགྲོ་དུས་བུ་ཕོ་གསར་འདྲ་ཆགས་འགྲོ་དུས་ཕ་རྒྱ་མཚོ་ལ་ནོར་བུ་ལེན་ག་ཕྱིན་པ་རེད། དེ་ནས་ཕ་རྒྱ་མཚོ་ནོར་བུ་ལེན་ག་འགྲོ་དུས་བུ་དང་ཨ་མ་གཉིས་མཉམ་དུ་བསྡད་སོང་བ་རེད། བུ་དང་ཨ་མ་མཉམ་དུ་བསྡད། ད་དེ་ནས་ཕ་དེ་ནས་རྒྱ་མཚོ་ནོར་བུ་ལ་ཡར་ལོག་ཡོང་གི་འདུག་སྐད་ཆ་གོ་དུས་དེ་ནས་བུ་དེ་བསམ་པར་ད་ཕ་དེ་ཡོང་ན་རྙོག་དྲ་བཟོ་གི་རེད། དེ་ལ་ལམ་ཁ་ལ་བསད་བཞག་ན་ཡག་ས་རེད་བསམ་ནས་ཨེ་ནས་ལམ་ཁ་ལ་སྒུག་ནས་ཁོས་ལྷ་ཆེན་པོ་གི་ཕ་བསད་བཞག་པ་རེད། དེ་འདྲའི་ཁོ་ཚུར་ལོག་དེ་ནང་ལ་བསྡད་དུས་ཡང་ཨ་མ་དེ་མི་གཞན་དག་དང་མཉམ་དུ་བསྡད་ཀྱི་ཡོད་པ་ཁོས་ཧ་གོ་དུས་ཁོ་ཁོང་ཁྲོ་ཞེ་པོ་ཟ་ནས་དེ་ནས་ཨ་མ་ཁོས་བསད་བཞག་པ་རེད། ད་དེ་དུས་ཁོང་ཚོ་ལ་མཆོད་གནས་ཅིག་ཡོད་ས་རེད། རྗེས་མ་རྗེས་མ་མཆོད་གནས་ནང་པ་ཆགས་དུས་མཆོད་གནས་ཅིག་ཡོད་ས་རེད། མཆོད་གནས་དེ་དགྲ་བཅོམ་པ་ཅིག་ཡིན་ས་རེད། དགྲ་བཅོམ་པ་ཅིག་ཡིན་དུས་ད་ལྷ་ཆེན་པོའི་བསམ་བློ་དང་འདི་དགྲ་བཅོམ་པ་ཡིན་དུས་མངོན་ཤེས་ཡོད་རེད། ཉི་མ་གཅིག་ངས་ཕ་བསད་པ་དང་མ་བསད་པ་དེ་ཚོ་མི་གཞན་དག་ལབ་པའི་ཉེན་ཁ་ཡོད་རེད། ད་དེ་ཁོ་བསད་བཞག་ན་ཡག་ས་རེད་བསམ་ནས་ཨ་ནི་ཁོ་དགྲ་བཅོམ་པ་ཡང་བསད་བཞག་པ་རེད། ད་མཚམས་མེད་ཀྱི་ལས་ཀ་གསུམ་ཁོས་བྱས་བཞག་པ་རེད། དེ་ནས་ཁོ་བསྡད་ལ་མ་བསྡད་ནས་དེ་ནས་ཁོ་རང་ད་ལྟ་ནང་དེ་ལ་མ་བསྡད་ནས་དེ་ནས་འཁྱམས་སོང་བ་རེད། འཁྱམས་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 ནས་དེ་ནས་ཤིང་ནགས་ཀྱི་ལ་ཤིང་ནགས་ས་དབེན་པ་ལ་འཁྱམས། དེ་ནས་འཁྱམས་འཁྱམས་ཁོ་རང་ཁོ་རང་དགེ་སློང་བྱས་བཞག་པ་རེད། ད་ཁོ་ལ་མཁན་པོ་དང་སློབ་དཔོན་དགེ་སློང་སྒྲུབ་མཁན་སུ་གང་ཡོད་མ་རེད། ཁོ་རང་ཁོ་རང་དགེ་སློང་བྱས། ད་ཁོ་དགེ་སློང་ཡིན་ལབ། དེ་ནས་དགེ་སློང་ཡིན་ལབ་ནས་དེ་ནས་ཁོ་དེ་ལ་ཡོང་མཁན་གྱི་ཡང་དེ་ནས་མི་དེ་སླེབས་སོང་ན་ཁ་ཤས་ཁོས་ཀྱི་དགེ་སློང་སྒྲུབ། ཁ་ཤས་ཁོས་ཀྱི་དགེ་ཚུལ་སྒྲུབ། ཁ་ཤས་ཁོས་སློབ་དཔོན་བྱས། དེ་ཚོ་མཁན་སློབ་བྱས། མཁན་སློབ་བྱས་བྱས་པ་ཁོས་བྱེད་རོགས་བྱས། དེ་ནས་ཁོ་བསོད་ནམས་ཅན་ཅིག་ཡིན་པ་ཡིན་ས་རེད། ཁོ་ལ་དེ་སྦྱིན་བདག་དེ་ཚོ་དད་པ་ཆེན་པོ་ཞུས་ནས་ཟས་ནོར་ཕུལ་མཁན་ཆར་པ་བབས་པ་ནང་བཞིན་ཕུལ་ནས་ཕྱུག་པོ་ཡང་ཞེ་པོ་ཆགས་སོང་ཡོད་ས་རེད། དེ་ནས་དགའ་རོགས་དགའ་རོགས་ནས་དེ་ནས་ཁོ་འཕྲིན་ལས་ཆེ་རུ་ཆེ་རུ་འགྲོ་དུས་ག་ལ་དེ་ནས་དགེ་སློང་འབུམ་ཙམ་ཅིག་ཁོའི་སློབ་མ་བྱུང་བ་རེད། དེ་ནས་དེའི་རྐྱེན་བྱས་ནས་ད་སྐད་གྲགས་ཆེན་པོ་འགྲོ་དུས་དེ་ནས་མི་སྐྱ་ཁྱིམ་པ་ཁོ་སྐུ་མདུན་དུ་བཅར་ནས་ཆོས་ཞུ་མཁན་ཡང་བསམ་གྱིས་མི་ཁྱབ་པ་བྱུང་ཡོད་ས་རེད། བྱས་ཙང་ནམ་རྒྱུན་ཡོངས་གྲགས་ལ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་མི་སོ་སོའི་སྐྱེ་བོ་གཅིག་ལ་སློབ་མ་མང་པོ་བྱུང་ན་ཁོ་ལས་མང་བ་བྱུང་ཡོད་མ་རེད་ཟེར། དེ་སློབ་མ་ཡང་མང་པོ་བྱུང་བ་རེད། དེ་དགའ་རོགས་ཀྱིས་ད་ཁོ་དགྲ་བཅོམ་པ་ཡིན། ཁོ་རང་དགྲ་བཅོམ་པ་ཐོབ་སོང་ཁས་ལེན་པ་རེད། ཉི་མ་གཅིག་སློབ་མ་དེ་ཚོ་ད་དགྲ་བཅོམ་པ་ཐོབ་ཡོད་ན་རྫུ་འཕྲུལ་ཅིག་བསྟན་རོགས་ཟེར་ཟེར་དུས། འོ་ད་དགྲ་བཅོམ་པ་ད་གིན་ཞོགས་པ་ཉམས་ཚར་སོང་ལབ། ད་ཁོ་རྫུ་འཕྲུལ་བསྟན་མ་ཐུབ་པ་ཆགས་ཉམས་ཕྱིན། དེ་འདྲའི་གནས་ཚུལ་ཆགས། དེ་ནས་དེའི་རྐྱེན་བྱས་དུས་དེ་ནས་ཉི་མ་གཅིག་ཁོ་རང་ནང་ལ་བསྡད་ནས་ད་སྔས་མ་བྱས་ཚར་བ་དེ་ཚོ་ཁོ་རེ་དྲན་འགྲོ་དུས་ཁོ་སྡུག་སྐད་ཤོར་སོང་ཡིན་ས་རེད། དཔེ་མི་སྲིད་ཀྱི་དེ་སྡུག་བསྔལ་གྱི་སྐད་ཤུགས་ཆེན་པོ་ཤོར་འགྲོ་དུས། སློབ་མ་དེ་ཚོ་བཅར་ནས་ད་རིང་དེ་ནི་མཁན་པོ་དེ་འདྲའི་གསུང་གི་འདུག་གང་ཡིན་ན་ཟེར། མ་རེད་མ་རེད། ང་སྡུག་སྐད་དང་མ་རེད། ད་ངས་བདེན་པ་བཞི་དྲན་གྱི་ཡོད། སྡུག་བསྔལ་བདེན་པའོ་དྲན་གྱི་ཡོད་ཟེར་བ་རེད། འོ་ད་དེ་འདྲའི་བྱས་ནས་དེ་འདྲའི་བྱས་ནས་བསྟན་ཁོས་ཆུ་ལོག་དཔེ་མི་སྲིད་ཆུ་ལོག་ཤུགས་ཆེན་པོ་སྤེལ་བ་རེད། ད་ཁོ་གིས་དེ་འདྲའི་དགྲ་བཅོམ་ད་ལྟ་ང་ཚོ་མཛོད་ནང་ལ་དགྲ་བཅོམ་ཉམས་ཟེར་གྱི་ཡོད་རེད། དགྲ་བཅོམ་པ་ཐོབ་ན་ཉམས་ཟེར་གྱི། དེ་ཡང་ད་རྩ་བ་ཁོས་ཀྱི་ཆུ་ལོག་ནས་བྱུང་བ་ཡིན་ས་རེད། དེ་ནས་དེ་ནང་བཞིན་གྱི་དེ་ནས་རྒྱ་གར་ལ་ད་ལྟ་དེ་ནང་པའི་སྡེ་པ་18ཡོད་རེད། 18པོ་ཚང་མ་ལ་ཁོས་ཀྱི་ད་ཆུ་ལོག་གི་ལྷན་པ་གཏད་དེ་ཡོད་ས་རེད། བོད་ལ་ཡང་ལུག་རྫི་དཀར་སྐྱེས་ཀྱི་ཆུ་ལོག་དེ་བོད་པ་ཡོངས་རྫོགས་ལ་ད་ཚ་ལ་ཆུ་ལ་ཚྭ་རྒྱག་པ་ནང་བཞིན་གྱི་ཁ་ཤས་དབྱེར་མེད་དུ་འགྲོ་ཚར་བ་ཡིན་དུས་ངས་བསྡུ་ཐུབ་ཀྱི་མ་རེད་ཟེར་ལབ་ར། དེ་ལས་ཀ་ནོར་འཁྲུལ་རེ་རེ་བྱས་ནས་འདི་ལས་ཀ་ནོར་འཁྲུལ་བྱས་འགྲོ་དུས་གང་ལ་རགས་པ་དེ་ཚོ་བཀག་ཐུབ་ཀྱི་ཡོད་རེད་དེ་ཆུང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 ་དུ་གང་ན་འདྲེས་འགྲོ་གི་ཡོད་ས་རེད། ད་བོན་པོ་ནས་བྱུང་བ་ང་ཚོ་ལག་ལེན་འདྲེས་སོང་བ་དེ་འདྲས་མང་པོ་འདུག་བ། དཔེ་དེ་ནང་བཞིན་ཡིན་ས་རེད། ད་ལུག་རྫི་དཀར་སྐྱེས་ཀྱི་འདྲེས་སོང་བ་དེ་འདྲས་མང་པོ་ཡོད་ས་རེད། དེ་ནས་ཅིག་གི་དེ་ལྷ་ཆེན་པོ་གི་ཆུ་ལོག་ཉན་ཐོས་སྡེ་པ་18ལ་འདྲེས་སོང་བ་དཔེ་མང་པོ་ཡོད་ས་རེད། ད་དེ་འདྲས་བྱས་དེ་ཆུ་ལོག་དཔེ་མི་སྲིད་མང་པོ་བཤད་པ་རེད་བ། དེ་བཤད་པ་རྣམས་ད་ཆུ་ལོག་བཤད་པ་རྣམས་དེ་ནི་དགྲ་བཅོམ་པ་དང་ཐུགས་ལ་མ་ཕོད་ནས་དེ་ནི་ཆུ་ལོག་དེ་བཀག་པའི་ཆེད་དུ་དེ་དགྲ་བཅོམ་པ་མང་པོ་འཛོམས་པ་རེད། བྱང་ཆུབ་སེམས་དཔའ་མང་པོ་འཛོམས། སོ་སོ་གི་པཎྜི་ཏ་མང་པོ་འཛོམས་ནས་དེ་ནི་ལྷ་ཆེན་པོའི་ཆུ་ལོག་དེ་ཕར་བཀག་པ་རེད། བྱས་ཙང་འདི་ཤེས་དགོས་རེད། དེའི་རྗེས་སུ་ཟེར་ད་བཀའ་བསྡུ་གཉིས་པ་མཛད་ཟིན་པ་དེའི་རྗེས་སུ་དགེ་སློང་ལྷ་ཆེན་པོ་ཞེས་བྱ་བས། ཞེས་བྱ་བ་ཟེར་ན་མིང་རེད་ད། རྒྱ་གར་གྱི་དེང་སང་ནཱམ་ཟེར་དེ་རེད་བ། དེ་ནི་མིང་ལ་དགེ་སློང་ལྷ་ཆེན་པོ་ཟེར་བ་རེད། ཟེར་མཁན་ཁོས་ཆུ་ལོག་མང་དུ་བཤད་པ་རྣམས་སུ་ད་ཆུ་ལོག་ཤེས་དང་མ་ཤེས་པའི་བཤད་པ་རེད་ཟེར། དེ་ཚོ་བཤད་པ་རྣམས་དེ་ནི་གང་པོ་ལ་སོགས་དགྲ་བཅོམ་500། ཡེ་ཤེས་ལ་སོགས་བྱང་ཆུབ་སེམས་དཔའ་500། ཨ་ནི་སོ་སོའི་སྐྱེ་བོ་པཎྜི་ཏ་ཁྲི་6000ཟེར་དུས་བ། ད་ཁྲི་6000ཡོད་ན་དེ་སྟོང་ཕྲག་60རེད་བ། ཁྲི་དྲུག་ཡང་ན་ཁྲི་དྲུག་ཁྲི་6000ཟེར་ན། ཁྲི་གཅིག་དང་སྟོང་ཕྲག་དྲུག་ལབ་ནའི་འགྲིག་གི་རེད། ད་གང་ལྟར་ཏན་ཏན་གང་ཡོད་མ་ད་ཚང་སུས་གྲངས་ཀ་བརྒྱབ་ན་ག་རེ་བརྒྱབ་ན་འགྲིག་གི་རེད། སོ་སོའི་སྐྱེ་བོ་པཎྜི་ཏ་ 16000016000ཡོད་པའི་སོ་པཎྜི་ཏ་རྣམས་ཀྱིས་སུན་ཕྱུང་ཟེར་ནས། ཨ་ནི་ལྷ་ཆེན་པོའི་ཆོས་ལོག་ཚོ་ཚང་མ་བཀག་ནས་བཀའ་བསྡུ་གསུམ་པ། བཀའ་བསྡུ་གསུམ་པ་མཛད་དོ་ཟེར་ཏེ་བཀའ་བསྡུ་གསུམ་པ་མཛད་པ་རེད་ཟེར་བ་རེད། ད་འདི་སྡོམ་གསུམ་ར་འདི་ནོར། ད་འདི་ཚོ་སྡོམ་གསུམ་ར་ནས་བཀག་གི་མ་རེད་ཟེར་བ་རེད། དེ་ནས་མུ་སྟེགས་པའི་ཆོས་ལོག་དེ་ཚོ་ཡང་སྡོམ་གསུམ་ར་ནས་བཀག་གི་མེད་ཟེར་བ་རེད། ནང་པའི་གི་འདུལ་བའི་བསྟན་པ་ལ་ཆོས་ལོག་བྱུང་བ་དེ་ཚོ་ཡང་སྡོམ་གསུམ་ར་བས་དེ་ནས་བཀག་གི་མེད་ཟེར་བ་རེད། ད་འོ་ན་ཐེག་པ་ཆེན་པོའི་ཆོས་ལོག་དེ་ཚོ་རྒྱ་གར་ལ་བྱུང་བའི་ཐེག་པ་ཆེན་པོའི་ཆོས་ལོག་དེ་ཚོ་ཡང་སྡོམ་གསུམ་ར་བས་བཀག་གི་རེད་པས་ཟེར། དེ་ཡང་བཀག་གི་མེད་ཟེར་བ་རེད། ཐེག་པ་ཆེན་པོ་ལ་ཡང་ཆོས་མངོན་པ་སྒྲ་ལེན་གསུམ་དར་ནས་ཟེར་ན། ད་ཡང་སྒྲ་དེ་གི་དེ་ནི་ནང་པའི་འདུལ་བའི་བསྟན་པ་ལ་ཆོས་ལོག་བྱུང་བ་དེ་ཆོས་ལོག་བྱུང་བ་མ་ཟད། ཐེག་པ་ཆེན་པོ་ལ་ཡང་དེ་ནི་ཐེག་པ་ཆེན་པོ་ལ་ཡང་དེ་ནི་དཀའ་ངལ་བྱུང་བ་རེད་ཟེར་བ། ད་འདིའི་སྐབས་སུ་ད་དེ་ག་སོ་རེད། ཆོས་ལོག་སྐད་ཆ་མ་རེད་དེ། ཡིན་ན་ཡང་ད་ཐེག་པ་ཆེན་པོ་ལ་ཡང་ཟེར་ཡང་སྒྲ་དེ་འོག་ལ་ག་སོ་རེད། དེ་སྦྱར་ཡས་རེད། ད་རེས་གཉིས་ཡོང་གི་འདུག་ཨ། ཡང་ཐེག་པ་ཆེན་པོ་ལ་ཡང་ཟེར། ཡང་ན་ཐེག་པ་ཆེན་ཡང་སྒྲ་དེ་གི་དཔེར་ན་ཉན་ནང་པའི་འདུལ་བ་ལ་ཨེ་ནི་དང་འབྲེལ་བའི་ཆོས་ལོག་བྱུང་བ་དེ་ཚོ་དེ་ནི་དགྲ་བཅོམ་པ་དང་མཁས་པ་དེ་ཚོ་བཀག་ཟིན་པ་མ་ཟད། ཐེག་པ་ཆེན་པོ་ལ་ཡང་ཨེ་ནི་ཆོས་ལོག་བྱུང་བ་དེ་ཚོ་ཡང་མཁས་པས་བཀག་དགོས་བྱུང་བ་རེད་ཟེར་བ་རེད། དེས་ན་ནི་དང་པོ་ཐེག་པ་ཆེན་པོ་ད་འདི་རེད། ཁོ་ག་རེ་ཟེར་ན། འདི་རེད། དང་པོ་ཉམས་སྟངས། ཉམས་ནས་ཉམས་སོང་བ་ཡིན་དུས་དར་སྤེལ་བྱེད་སྟངས། དེ་ནས་དར་སྤེལ་བྱེད་པའི་སྐབས་སུ་ནང་དེ་ཐེག་པ་ཆེན་པོའི་མཁས་པ་དེ་ཚོ་གིས་ཨ་ནི་ད་དེ་ག་སོ་རེད། ནོར་འཁྲུལ་དེ་ཚོ་བཀག་པའི་སྐོར་ཞིག་གོ་རེད། དེ་ལམ་དེ་རེད་མ་རེད། བྱས་ཙང་ཐེག་པ་ཆེན་པོ་ལ་ཡང་ཟེར། ད་ཡིན་ན་ཡང་ན་འགྲེལ་པ་དེ་རྒྱབ་སྟངས་གསར་བ་བྱས་ན་ཐེག་པ་ཆེན་པོ་ལ་ཡང་ཟེར། ཐེག་པ་ཆེན་པོ་ལ་ཡང་དེ་ནས་ཉམས་ནས་དེ་ནས་དར་བའི་སྐབས་གཅིག་དང་། ཨ་ནི་དར་བའི་སྐབས་སུ་ཐེག་པ་ཆེན་པོའི་མཁས་པ་དེ་ཚོས་ཨ་ནི་ནང་པའི་གི་དེ་ནས་གྲུབ་མཐའ་ནོར་བ་དེ་ཚོ་བཀག་པའི་རྣམ་གཞག་བཤད་ཀྱི་ཡོད་རེད་ཟེར་བ། དེ་ནང་ན་དང་པོ་དེ་བཤད་ཀྱི་རེད། ཨ་ནི་ཐེག་པ་ཆེན་པོ་ལ་ཡང་ཆོས་མངོན་པ། ཐེག་པ་ཆེན་པོའི་ཆོས་མངོན་པ་ལ་སྒྲ་ལེན་གསུམ་བྱུང་བ་རེད་ཟེར་བ། སྒྲ་ལེན་གསུམ་ག་རེ་ཟེར་དུས་དང་པོ་དེ། ནང་པ་དེ་ནང་པའི་དགོན་པ་གཅིག་གིས་གཎྜི་བརྡུངས་ཡོད་དུས་ག་ལ། གཎྜི་སྒྲ་དེ་མུ་སྟེགས་པའི་གི་གོ་འགྲོ་དུས་ག་ལ། དེ་སྒྲ་དེ་ལ་བརྟག་དཔྱད་བྱེད་དུས་ག་ལ། དེ་ནས་ཧིན་དུ་དེ་ཚོ་སྡུག་པ་ཅིག་ལབ་གི་འདུག་ཟེར་བའི་ཁོ་སྒྲ་དེ་གི་གཎྜི་སྒྲ་གི་བརྡ་དེ་གི་བརྟག་དཔྱད་བྱེད་དུས་དེ་ཧིན་དུ་ལ་སྡུག་པ་ཅིག་ལབ་གི་འདུག་ཟེར་ལབ་ནས། དེ་ཁོ་ཚོ་ཚང་མ་ཁོང་ཁྲོ་ཟ་ནས་དམག་དཔུང་ཆེན་པོ་ཞེ་པོ་བསྡུས་ནས་ཨ་ནི་ནང་པའི་གཙུག་ལག་ཁང་མང་པོ་ཞེ་པོ་ཅིག་བཤིག་མེ་སྲེག་བཏང་བཞག་པ་རེད། ད་དེའི་སྐབས་སུ་ནང་པའི་སྡེ་སྣོད་མང་པོ་ཚིག་སོང་ཡིན་ས་རེད། ཡིན་ད་དེ་རེད། དེ་དུས་ག་ལ་ཡང་ཨ་ནི་ནང་ཐེག་པ་ཆེན་པོ་ཏོག་ཙམ་ཉམས་སོང་ཡིན་ས་རེད། ད་དེའི་ཕྱིར་ཡང་སྒྲ་ལེན་གསུམ་ནི་སྒྲ་ལེན་དང་པོ་དེ་རེད། ཡང་ཡུལ་དབུས་ཀྱི་རྒྱལ་པོ་གིས་སྟག་གཟིག་གི་རྒྱལ་པོ་ལ་ཨ་ནི་ལག་རྟགས་ཅིག་ཕྱག་རྟགས་ཅིག་བསྐུར་བ་རེད། གོས་རིན་པོ་ཆེ་གོས་ཤིན་ཏུ་ཡིད་དུ་འོང་བ་ལ། དེ་ནས་ཚེམ་པོ་གི་ད་ནི་ཚེམ་པོའི་ཚེམ་མཚམས་ཚེམ་པོ་བརྒྱབ་པའི་ཚེམ་གྱི་མཚམས་འདྲ་པོ་རྩ་ནས་མཐོང་རྒྱུ་མེད་པ། ཡིན་ན་ཡང་སྙིང་གའི་ཐད་དེ་ལ་རི་མོ་ཁྱད་མཚར་པོ་ཡོད་མཁན་ཅིག་བསྐུར་བ་རེད། ད་ལག་རྟགས་རེད། ཡིན་རྒྱུ་དེ་དངོས་གནས་ཀྱི་རིན་པོ་ཆེའི་གོས་རེད། སྟག་གཟིག་རྒྱལ་པོ་གི་ལག་པ་འདྲ་ལྟ་ཡོང་དུས་ག་ལ། འདི་ཁོ་རང་ཚོ་གི་གོ་ནོར་ཅིག་ཐེབས་འགྲོ་དུས་འདི་སྙིང་གའི་ཐད་ལ་རི་མོ་དེ་ང་ཚོ་ལ་སྡུག་པ་ཅིག་ལྟས་སྡུག་པ་ཅིག་ཆེད་དུ་རེད་འདུག་བསམ་བྱས་ཁོང་ཁྲོ་ཟ་ནས་དེ་ཡང་དམག་དཔུང་ཆེན་པོ་ཁྲིད་ཡོང་ནས། དེ་ནས་ནང་པའི་གཙུག་ལག་ཁང་མང་པོ་ཞེ་པོ་ཅིག་མེད་པ་བཟོས། ཨ་ནི་དེ་ནས་དགེ་འདུན་གྱི་སྡེ་མང་པོ་མེད་པ་བཟོས། དེ་ནས་དཔེ་ཆ་མང་པོ་མེ་སྲེག་བཏང་བཞག་པ་རེད། དེའི་རྐྱེན་བྱས་ནས་ཡང་ཐེག་པ་ཆེན་པོའི་ཆོས་མངོན་པ་ལ་ཆོས་མངོན་པ་ཏོག་ཙམ་ཉམས་སོང་བ་རེད། འདི་སྒྲ་ལེན་གཉིས་པ་རེད། ད་སྒྲ་ལེན་གསུམ་པ་དེ་ག་རེད། མུ་སྟེགས་པའི་སྤྲང་པོ་གཅིག་དེ་ནས་ནང་པའི་དགེ་སློང་ནང་པའི་དགོན་པ་ལ་ཟས་སློང་ག་ལ་ཡོང་དུས་སྐབས་ལ། དེ་ནས་ནང་པའི་དགེ་ཚུལ་གྲྭ་ཆུང་དེ་ཚོ་གིས་མུ་སྟེགས་པའི་སློང་མཁན་དེ་ལ་བརྙས་ཞེ་པོ་བསྐོས་པ་ཡིན་ས་རེད། བརྙས་ཞེ་པོ་བསྐོས་དུས་ཁོ་དེ་ནས་ཁོང་ཁྲོ་ཟ་ཐག་ཆོད་ནས་ནད་རྩ་ནས་མ་བརྒྱབ་ན་ལན་ཅིག་སྤྲད་ན་འགྲིག་ས་མ་རེད་བསམ་ནས། དེ་ནས་ཁོ་ས་འོག་ཏུ་འཛུལ་བྱས་ཉི་མ་བསྒྲུབས་པ་རེད། ཉི་མ་བསྒྲུབས་ནས་དེ་ངོ་མ་ཉི་མ་བསྒྲུབས་སོང་བ། བསྒྲུབས་ནས་དེ་ནས་མིག་གིས་བལྟས་པ་ཙམ་གྱིས་དེ་ནས་ཁོ་གིས་འདོད་ན་ལྟ་ས་དེ་ཚིག་འགྲོ་གི་ཡོད་ས་རེད། ད་འདི་དངོས་གྲུབ་དེ་རྙེད་ཟེར་དུས་ཨ་ནི་སྔས་མ་བརྙས་བཅོས་བྱེད་མཁན་གྱི་དེ་ནས་ནང་པའི་དགོན་པ་དེ་ལ་ཡོང་། དེ་མིན་དགོན་པ་གཞན་དག་ལ་ཕྱིན། དེ་ནས་ཁོས་མིག་གིས་བལྟས་པ་ཙམ་གྱིས་གཙུག་ལག་ཁང་མང་པོ་བསྲེགས་འགྲོ་དུས། ད་དེ་དུས་དེ་ནས་ཆོས་མངོན་པ་མངོན་པའི་སྡེ་སྣོད་མང་པོ་ཞེ་པོ་ཅིག་མེ་སྲེག་ཐེབས་སོང་བ་ཡིན་ས་རེད། དེའི་རྐྱེན་བྱས་ནས་དེ་ནས་ཅུང་ཟད་ནུབ་པའི་ཚེ་ཟེར། ཐེག་པ་ཆེན་པོ་ལ་ཆོས་མངོན་པ་སྒྲ་ལེན་གསུམ་དར་ནས། ད་ཆོས་མངོན་པ་ལ་བར་ཆད་གསུམ་བྱུང་བ་རེད་ཟེར་བ། ད་མདོར་ན་ཆོས་མངོན་པ་ཐེག་པ་ཆེན་པོ་ལ་ཡང་ཆོས་མངོན་པར་སྒྲ་ལན་གསུམ་དར་ཟེར་དུས་ཆོས་མངོན་པ་ལ་བར་ཆད་གསུམ་བྱུང་བ་རེད། བར་ཆད་གསུམ་བྱུང་ནས་ཅུང་ཟད་ནུབ་པའི་ཚེ་ཟེར་ན་ཐེག་པ་ཆེན་པོའི་ཆོས་མངོན་པའི་སྡེ་སྣོད་གཙོ་བོར་གྱུར་པའི་སྡེ་སྣོད་རྣམས་ཅུང་ཟད་ནུབ་འགྲོ་བའི་སྐབས་སུ་ཏོག་ཙམ་མར་ཉམས་འགྲོ་བའི་སྐབས་སུ་ཟེར་བ་རེད། དེ་ནས་འཕགས་པ་ཐོགས་མེད་ཀྱིས་མི་ཕམ་མགོན་པོ་ལ་གསན་ནས། དེ་ནས་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་མི་ལོ་12་རིང་ལ་བསྒྲུབས་ནས་མཐར་བྱམས་པ་མགོན་པོ་གི་ཞལ་གཟིགས་ནས་དེ་ནས་དགའ་ལྡན་ལ་ཁྲིད་ནས། ཨ་ནི་མི་ཕམ་བྱམས་པ་མགོན་པོས་དེ་ནས་འཕགས་པ་ཐོགས་མེད་ལ་ཆོས་མང་པོ་གསུངས། དེའི་ནང་ནས་བྱམས་ཆོས་སྡེ་ལྔ་ཟེར་དེ་གསུངས་བྱས། དེ་ནས་རྒྱ་གར་ལ་མར་ཡོང་ནས་ཨ་ནི་ཤིན་ཏུ་དར་བར་མཛད། དེ་ནས་ཐེག་པ་ཆེན་པོའི་ཆོས་ཡང་བསྐྱར་རྒྱ་གར་ལ་དར་སྤེལ་ཤུགས་ཆེན་པོ་ཞེ་པོ་གནང་བ་རེད་ཟེར་བ་རེད། ད་འདི་དེ་རེད། དར་སྟངས་སྐོར་རེད། ད་ལྟར་མདོ་སྡེ་རྒྱན་གྱི་བྱམས་ཆོས་ལྔའི་ནང་ལ་དེ་ནས་ག་སོ་རེད། མུ་སྟེགས་ལ་སོགས་ལ་དགག་པ་ཤུགས་ཆེན་པོ་ཡོད་མ་རེད། དེ་རེད། ཐེག་ཆེན་བཀའ་སྒྲུབ་ཅིག་ཡོད་རེད་མ་གཏོགས་ཞེ་པོ་ཤུགས་ཆེན་པོ་ཡོད་མ། ཡིན་ན་དར་བར་བྱས་པ་རེད་ཟེར་བ་རེད། ད་ནང་ཐེག་པ་ཆེན་པོའི་གི་ད་སློབ་མ་བླ་མ་མཁས་པ་དེ་ཚོ་གི་ནང་པའི་གི་ད་ལག་ལེན་ནོར་འཁྲུལ་ཡོད་པ་དེ་ཚོ་བཀག་སྟངས་ག་འདྲ་རེད་ཟེར་ན། འདི་བཀག་སྟངས་སྐོར་ཞིག་གཞན་ཡང་གྲུབ་མཐའ་འོག་མ་འོག་མ་རྣམས་ཟེར་ན། ད་དེ་ནས་གཞན་ཡང་ཟེར་དུས་དེ་ནས་ག་སོ་རེད། ད་གཞན་ཡང་ཟེར་དུས་ཚིག་དེ་ག་རེ་ཟེར་དགོས་རེད། དེ་ནས་ག་སོ་རེད། ནང་པའི་འདུལ་བའི་སྡེ་སྣོད་ལ་ནོར་འཁྲུལ་བྱུང་བ་རྣམས་དགྲ་བཅོམ་ལ་སོགས་པའི་རྣམས་ཀྱིས་བཀག་པ་མ་ཟད། ད་དུང་དེ་ནས་འགོག་མཁན་གཞན་དག་ཡང་བྱུང་བ་རེད་ཟེར་བ། གཞན་ཡང་ཟེར། གཞན་ཡང་སྟེ། ནང་པའི་འདུལ་བའི་སྡེ་སྣོད་ལ་ནོར་འཁྲུལ་ཕྱིན་པ་རྣམས་རྒྱ་གར་གྱི་དགྲ་བཅོམ་ལ་སོགས་མཁས་པ་རྣམས་ཀྱིས་བཀག་པ་མ་ཟད། དེ་ནས་ནང་པའི་བསྟན་པ་ལ་ནོར་འཁྲུལ་བྱུང་བ་དེ་ཚོ་འགོག་མཁན་ཡང་མཁས་པ་གཞན་དག་ཡང་བྱུང་བ་རེད་ཟེར་བ་རེད། དེ་རེད་ཅེས་ཤེས་དགོས་རེད། བྱས་ཙང་དེ་ག་རེ་རེད་ཟེར་དུས། གྲུབ་མཐའ་འོག་མ་འོག་མ་རྣམས་ལ་གོང་མ་གོང་མ་ལ་ལྟོས་པའི་ལྟ་སྤྱོད་ནོར་བ་བྱུང་བ་རྣམས། གྲུབ་མཐའ་འོག་མ་འོག་མ་ཟེར་དུས་དེ་གྲུབ་མཐའ་བཞི་མ་གཏོགས་ཡོད་མ་རེད། ད་དེ་དུས་མུ་སྟེགས་པ་ཡོད་མ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་རེད། དེ་ནང་ནས་ད་འོག་མ་འོག་མ་ཟེར་དུས། དེ་ནི་དབུ་མའི་འོག་མ་དེ་སེམས་ཙམ་པ། སེམས་ཙམ་པའི་འོག་མ་དེ་མདོ་སྡེ་པ། མདོ་སྡེ་པའི་འོག་མ་དེ་བྱེ་བྲག་སྨྲ་བ་རེད། དེ་ཡིན་དུས་གྲུབ་མཐའ་འོག་མ་འོག་མ་རྣམས་ལ་དེ་ནི་གོང་མ་གོང་མ་ལ་ལྟོས་ན་འོག་མ་འོག་མ་ལ་ལྟ་སྤྱོད་ནོར་བ་ཡོད་རེད་ཟེར་བ་རེད། དཔེར་ན་བྱེ་བྲག་སྨྲ་བའི་དེ་ནི་སྡོམ་པ་སོ་ཐར་གྱི་སྡོམ་པ་གཟུགས་ཅན་དུ་ཁས་ལེན་པ་ལྟ་བུ། སྤྱོད་པ་ནོར་བ། དེ་ནས་ག་སོ་རེད། གཟུང་བ་ཆ་མེད་བདེན་གྲུབ་ཁས་ལེན་པ་ལྟ་བུ། དེ་ནས་ལྟ་བ་ནོར་བ་ཡོད་རེད། དེ་ལ་སོགས་པ་ཚང་མ་ལ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་གྲུབ་མཐའ་འོག་མ་འོག་མ། གྲུབ་མཐའ་འོག་མ་འོག་མ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་རྣམས་ལ་གོང་མ་གོང་མ་སེམས་ཙམ་པ་དབུ་མ་པ་ལ་ལྟོས་པའི་ལྟ་སྤྱོད་ནོར་བ་བྱུང་བ་རྣམས་ཟེར་བ་རེད། བྱུང་བ་རྣམས་དེ་ནས་ནང་པའི་མཁས་པ། གྲུབ་མཐའ་གོང་མ་གོང་མ་གནས་པའི་ནང་པའི་མཁས་པ་དེ་ཚོ་བཀག་གི་ཡོད་རེད་ཅེས་པ་རེད། དེའི་ཚུར་ཡང་སྤྱོད་འཇུག་གི་ཚིག་རེད། རྣལ་འབྱོར་པ་ཡི་བློ་ཁྱོད་ཀྱིས། གོང་མ་གོང་མའི་གནོང་གིས་གནོད་ཟེར་དུས། དེ་རྣལ་འབྱོར་པ་ཟེར་དེ་ད་འགྲེལ་བ་རྒྱབ་སྟངས་སྣ་ཚོགས་ཡོང་གི་འདུག་སྟེ། དེ་རྣལ་འབྱོར་པ་ཟེར་དེ་སྤྱིར་བཏང་རྣལ་འབྱོར་པ་ཟེར་ན་སྒོམ་རྒྱབ་མཁན་ལ་ཟེར་གི་རེད། ད་ལྟ་དེ་སྐབས་ཐོག་རྣལ་འབྱོར་པ་ཟེར་ན་བདག་མེད་ཁས་ལེན་མཁན། རྣལ་འབྱོར་པ་ཡང་ཟེར་བདག་མེད་ཁས་ལེན་མཁན་གྱི་ནང་པའི་མཁས་པ་ལ། བློ་ཁྱད་ཀྱིས་ཟེར་རིག་པ་ཡག་སྡུག་སྣ་ཚོགས་ཡོང་གི་འདུག་ཟེར་བ་དོན་དག་དེ་རེད། བློ་ཁྱད་ཟེར། རྣལ་འབྱོར་པ་ཡང་ཟེར་བདག་མེད་ཁས་ལེན་མཁན་གྱི་ནང་པའི་ཨ་ནི་མཁས་པ་དེ་ཚོ་ལ་ཡང་བློ་ཁྱད་ཟེར་ན་རིག་པ་ཡག་སྡུག་སྣ་ཚོགས་ཡོང་གི་འདུག་ཟེར་བ་རེད། རིག་པ་ཡག་སྡུག་སྣ་ཚོགས་ཡོང་བ་ཡིན་དུས། ཀྱིས་ཟེར་རིག་པ་ཡག་ག་དེ་གིས་དེ་ནི་རིག་པ་སྡུག་པ་དེ་ཚོ་ལ་དེ་ནི་ནོར་འཁྲུལ་སྟོན་གྱི་རེད་ཟེར་བ་རེད། བྱས་ཙང་གོང་མ་གོང་མ་རྣམས་ཡིན་དུས་བྱས་ཙང་རྣལ་འབྱོར་པའི་བློ་ཁྱད་ཀྱིས། ད་རྣལ་འབྱོར་པའི་བློ་ཁྱད་ཀྱིས་ཟེར་ན། སྡོམ་བཤད་ན་རྣལ་འབྱོར་བློ་ཁྱད་ཀྱིས་ཟེར་ན། ནང་པའི་གི་བདག་མེད་ཁས་ལེན་མཁན་གྱི་མཁས་པ་དེ་ཚོ་ལ་ཨ་ནི་རིག་པ་ཡག་སྡུག་སྣ་ཚོགས་བྱུང་བ་རེད་ཟེར་བ་རེད། ད་དེ་ཡིན་དུས་ནང་པའི་བདག་མེད་ཁས་ལེན་གྱི་ནང་པའི་མཁས་པ་ལ་དེ་ནི་བྱེ་བྲག་སྨྲ་བའི་མཁས་པ། མདོ་སྡེ་པའི་མཁས་པ། ཨ་ནི་སེམས་ཙམ་པའི་མཁས་པ། དབུ་མ་པའི་མཁས་པ་ད་བཞི་བྱུང་བ་རེད། འདི་ཚོ་དེ་ནི་གོང་མ་གོང་མ་གནོད་ཡོད་ཟེར་ན། གོང་མ་གོང་མ་དེ་ཚོ་རིག་པ་ཡག་ཡོད་རེད། འོག་མ་འོག་མ་དེ་རིག་པ་སྐྱོ་ཡོད་རེད་ཟེར་བ་རེད། དཔེར་ན་བྱེ་བྲག་སྨྲ་བའི་ལས། མདོ་སྡེ་པའི་སློབ་དཔོན་དེ་ཚོ་རིག་པ་ཡག་མདོ་སྡེ་པའི་སློབ་དཔོན་ལས་སེམས་ཙམ་པའི་སློབ་དཔོན་རིག་པ་ཡག་སེམས་ཙམ་པའི་སློབ་དཔོན་ལས་དབུ་མ་པའི་སློབ་དཔོན་དེ་རིག་པ་ཡག་ཡོད་པ་ཡིན་དུས་ཟེར་བ་རེད། ཨ་ནི་གོང་མ་གོང་མ་གནོད་ཀྱི་འདུག་ཟེར་དུས། མདོ་སེམས་དཔེར་ན། བྱེ་མདོ་གཉིས་ཀྱི་ད་གཟུགས་ཆུང་ཆུང་ཆ་རྩ་ནས་དགོས་རྒྱུ་མེད་མཁན་བདེན་པར་གྲུབ་པ་ཅིག་ཡོད་ཟེར་དུས། ཨ་ནི་སེམས་ཙམ་པའི་མཁས་པའི་དྲུག་གིས་ཅིག་ཅར་དུ་འབྱེད་པའི་རིགས་པ་གིས་ཨ་ནི་བཀག་ཐུབ་ཀྱི་ཡོད་རེད། དེ་ཁོ་གནོད་སོང་བ་རེད། ད་སེམས་ཙམ་པ་གིས་ག་རེ་ནོར་བས་ཟེར་དུས། སེམས་ཙམ་པ་གིས་དེ་ནི་སེམས་ཆ་རྩ་ནས་དགོས་རྒྱུ་མེད་མཁན་བདེན་པར་གྲུབ་པ་ཅིག་ཡོད་ཟེར། འདི་དབུ་མའི་རིགས་པས་ཀྱིས་གནོད་ཀྱི་ཡོད་དུས། ཨ་ནི་དབུ་མ་པ་དེ་ཚོ་བཀག་པ་རེད། དེའི་རྐྱེན་དེ་འདྲ་བཀག་པ་རེད། བཞེད་པའི་ཚུལ། བཞེད་པའི་ཚུལ་ཟེར་ན། ཞེས་གསུངས་པ་ལྟར་དུ། བཞེད་པའི་ཚུལ་གྱིས་ཟེར། ཞེས་གསུངས་པ་ལྟར་དུ། ཀླུ་སྒྲུབ་དང་། དེ་ཀླུ་སྒྲུབ་དང་དབྱིག་གཉེན་ལ་སོགས་སྐྱེས་བུ་དམ་པ་རྣམས་ཀྱི་གོང་མ་གོང་མ། དེ་ནས་གྲུབ་མཐའ་གོང་མ་གོང་མ་ལ་གནས་པའི་མཁས་པ་ཀླུ་སྒྲུབ་དང་དབྱིག་གཉེན་ལ་སོགས་པ་རྣམས་ཀྱིས། གྲུབ་མཐའ་འོག་མ་ལ་སོགས་པའི་སྐྱེས་བུ་དམ་པ་རྣམས་ཀྱིས་གྲུབ་མཐའ་འོག་མ་འོག་མ། མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ལྟ་སྤྱོད་ནོར་བ་དེ་ཚོ་ལེགས་པར་སུན་ཕྱུང་ཆ་ཚང་བ་བཀག་པ་རེད། ཆ་ཚང་བཀག་ནས། དེ་དག་གི་རྗེས་སུ་འཇུག་པ་ད་ལྟ་ཉུང་བའི་ཕྱིར་རོ་ཟེར་ན། དེ་ནི་གྲུབ་མཐའ་ནོར་འཁྲུལ་ཕྱིན་པ། ཀླུ་སྒྲུབ་ཀྱིས་བཀག་ཚར་བ། དབྱིག་གཉེན་གྱིས་བཀག་ཚར་བའི་ལས་ཀ་ནོར་འཁྲུལ་དེ་ཚོ་གི་རྗེས་སུ་འཇུག་མཁན་ཨ་ནི་རྒྱ་གར་བ་ད་ལྟ་ཉུང་ཉུང་བའི་ཕྱིར་རོ། དེང་སང་ཉུང་ཉུང་རེད་ཟེར་བ་རེད། དབྱིག་གཉེན་གྱིས་བཀག་ཚར་དུས། དབྱིག་གཉེན་གྱིས་བཀག་ཚར་དུས་དེ་ནི་སྔོན་མ་ནས་བྱས་བསྡད་པའི་ལས་ཀ་དེ་ཚོ་ནོར་འཁྲུལ་དེ་ཚོ་གི་རྗེས་སུ་འཇུག་མཁན་དཀོན་པོ། དེ་ནས་ཀླུ་སྒྲུབ་ཀྱིས་བཀག་ཚར་བ་ཡིན་དུས་ཀླུ་སྒྲུབ་ཀྱིས་དེ་ནས་རྐྱེན་ཀླུ་སྒྲུབ་བཀག་ཚར་བ་ཡིན་དུས་སྔར་ནས་བྱུང་བའི་ཡང་ལས་ཀ་ནོར་འཁྲུལ་དེ་ཚོ་དེ་ནས་བདག་པོ་བརྒྱབ་ནས་བསྡད་མཁན་དཀོན་པོ་ཆགས་པ་རེད་ཟེར་དགོས་ཀྱང་ཆགས་པ་རེད། ད་འདི་རྒྱ་གར་སྐོར་ཤེས་དགོས་རེད། དེ་ཡང་གཞུང་ལས། དེ་ཡང་ཟེར་དུས་རྒྱ་གར་དུ་ཆུ་ལོག་འགོག་ཚུལ་བཤད་པ་དེ་ཡང་། ད་ལྟ་གོང་དུ་བཤད་པ་དེ་ཚོ་ཨ་ནི་ཀུན་མཁྱེན་ཆེན་པོའི་རང་བཟོ་གང་ཡང་མེད། གཞུང་སྡོམ་གསུམ་ལས་གསུངས་བཞག་འདུག་ཟེར་བ་རེད། ད་འདི་དེ་རེད། རྟགས་དེ་སྒྲུབ་ཀྱི་ཡོད་རེད། ད་ལྟ་གང་གསུངས་པ་དེ་ཚོ་ཁོང་གིས་རང་བཟོ་བྱས་པ་མེད། འདི་ལ་ཁུངས་ཡོད་ཟེར་བ་རེད། ཁུངས་ག་བ་ཡོད་ཟེར་ན་སྡོམ་གསུམ་རབ་དབྱེ་རང་ལ་གསུངས་བཞག་འདུག་ཟེར་བ་རེད། དེ་གཞུང་ལས། ད་ང་ཚོ་འདི་ལ་མང་པོ་ཡོང་གི་རེད། དེ་ཡང་དེ་ཡང་མང་པོ་འདུག་དེ་ཡང་གཅིག་ཐོན་ཚར་སོང་། དེ་ནས་དེ་ནས་མང་པོ་འདི་ཚང་མ་སོ་སོ་ཚིག་རེ་རེ་འཛིན་མཚམས་ཀྱི་དགོས་ཀྱི་རེད། གཞུང་ལས་ཟེར། གཞུང་སྡོམ་གསུམ་འདི་གསུངས་འདུག་མུ་སྟེགས་བྱེད་དང་ཉན་ཐོས་དང་། ཐེག་པ་ཆེན་པོ་འགའ་ཞིག་ལ་ཡང་། འཁྲུལ་པ་ཡོད་མེད་མཁས་རྣམས་ཀྱིས། སུན་ཕྱུང་ཕྱིར་འདིར་མ་བཤད་ཟེར་དུས། ད་རྒྱ་གར་དུ་མུ་སྟེགས་བྱེད་འདི། འཁྲུལ་པ་ཡོད་མེད་མཁས་རྣམས་ཀྱིས། སུན་ཕྱུང་ཕྱིར་འདིར་མ་བཤད་ཟེར། ཚང་མར་སྦྱར། འདི་མཐའ་ཡི་གསལ་བྱེད་ཆུ་ཟེར། མཐའ་ཡི་གསལ་བྱེད་མེ་ལྟ་བུ་ཟེར་མཁན་དེ་རེད། སྟེང་ཐམས་ཅད་སྦྱར་དགོས་རེད། དེ་མུ་སྟེགས་བྱེད། འཁྲུལ་པ་ཡོད་མེད་མཁས་རྣམས་ཀྱིས། སུན་ཕྱུང་ཕྱིར་འདིར་མ་བཤད། ཉན་ཐོས་ལ་འཁྲུལ་པ་ཡོད་མེད་མཁས་རྣམས་ཀྱིས། སུན་ཕྱུང་འདིར་མ་བཤད། ཐེག་པ་ཆེན་པོ་འགའ་ཞིག་ལ་ཡང་། འཁྲུལ་པ་ཡོད་མེད་མཁས་རྣམས་ཀྱིས། སུན་འདིར་མ་བཤད་ཟེར་གསུམ་གསུམ་སྦྱར་དགོས་རེད། དེ་ནམ་རྒྱུན་ང་ཚོས་བཤད་དེ། སྟེང་གི་གསལ་བྱེད་ཆུ་ལྟ་བུ། འོག་གི་གསལ་བྱེད་མེ་ལྟ་བུ་ཟེར་དེ་ད་ཡར་སྦྱར་ཡས་རེད། ད་ཇི་ལྟར་མུ་སྟེགས་བྱེད། མུ་སྟེགས་བྱེད་ཟེར་ན། ཕྱི་རོལ་མུ་སྟེགས་བྱེད་དེ་ཚོ་ལ་འཁྲུལ་པ་ཡོད་མེད་ཟེར་ན། དེ་ནི་ལག་ལེན་ནོར་འཁྲུལ་ཅན་ཆུ་ལོག་བསམ་གྱིས་མི་ཁྱབ་པ་ཡོད་ད་ཡོད་རེད་དེ། མཁས་པ་ཕྱོགས་གླང་ཆོས་གྲགས་ལ་སོགས་པ་རྣམས་ཀྱིས་སུན་ཕྱུང་བའི་ཕྱིར་ན། དེ་ནི་བཀག་ཚར་བ་ཡིན་དུས་འདིར་མ་བཤད་ཟེར། སྡོམ་གསུམ་རབ་དབྱེ་འདིར་བཀག་གི་མིན་ཟེར་བ། འདི་མ་བཤད་ཟེར་ཏེ་བཀག་གི་མིན་ཟེར་བའི་དོན་དག་རེད། འོ་ད་འདི་འདྲ་བཤད་དགོས་ར། ད་ཡང་གང་གི་མཁས་པ་དེ་མར་མཁྱེན་དགོས་རེད། མཁས་པ་ཟེར་དུས་ད་དེ་ནི་མཁས་པ་དང་པོ་དེ་ག་རེད། ཕྱོགས་གླང་དང་ཆོས་གྲགས་རེད། མཁས་པ་གཉིས་པ་དེ་ག་རེད། དེ་ནི་མཁས་པ་གཉིས་པ་དེ་ད་དགྲ་བཅོམ་གྲགས་པ་ལ་སོགས་པ་དེ་ཚོ་རེད། མཁས་པ་གསུམ་པ་དེ་ག་རེད། དགྲ་བཅོམ་ལྔ་བརྒྱ་ལ་སོགས་པ་དེ་ཚོ་རེད། ཨ་ནི་མཁས་པ་བཞི་པ་དེ་ག་རེད་ཟེར་དུས་དེ་ནི་ཀླུ་སྒྲུབ་ལ་སོགས་པ་དེ་ཚོ་རེད། འདི་སྦྱར་ཡས་རེད། དེ་ནི་བྱས་ཙང་ང་ཚོ་ད་མུ་སྟེགས་བྱེད་ལབ་དུས་ཕྱོགས་གླང་དང་ཆོས་གྲགས་ལ་སོགས་འཁྱེར་ཡོང་དགོས་རེད་བ། ད་དེ་ནས་ཉན་ཐོས་སླེབས་ཡོང་དུས་གང་ལ་དེ་ནས་ཁ་སོར་དགྲ་བཅོམ་པ་གྲགས་པ་ལ་སོགས་པ་དགྲ་བཅོམ་པ་700། ཡང་དགྲ་བཅོམ་པ་གང་པོ་ལ་སོགས་པ་དགྲ་བཅོམ་པ་500ལ་སོགས་པ་དེ་ཚོ་རེད། དེ་ནས་ད་དེ་ནས་དེའི་རྗེས་ལ་ད་ཐེག་ཆེན་ཐེག་པ་ཆེན་པོ་འགའ་ཞིག་ལ་ཡང་ཟེར་ན་ཐེག་པ་ཆེན་པོ་ལ་ཡང་དེ་ནས་འཁྲུལ་པ་ཡོད་མཁན་དེ་ཚོ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་རྣམས་ཀྱིས་བཀག་བཞག་པ་རེད་ཟེར་འདུག་འགྲོ་ཡ་རེད། ད་བྱས་ཙང་དེ་ཡིན་དུས་གང་ལ། སྟེང་གི་གསལ་བྱེད་དེ་ཚོ་འོག་ལ་ཡང་སྦྱར། འོག་སྟེང་ལ་ཡང་སྦྱར་རྒྱུ་རེད། མདོར་ན་མུ་སྟེགས་བྱེད་ལ་འཁྲུལ་པ་ཡོད་མོད་ཀྱི་སྟེ། ཕྱི་རོལ་མུ་སྟེགས་བྱེད་ལ་ཡང་ལས་ཀ་ནོར་འཁྲུལ་ཕྱིན་པ་བསམ་གྱིས་མི་ཁྱབ་པ་ཡོད་ཡོད་རེད་དེ། མཁས་རྣམས་ཀྱིས་ཏེ་ཕྱོགས་གླང་ཆོས་གྲགས་ལ་སོགས་པ་རྣམས་ཀྱིས་སུན་དབྱུང་ཕྱིར་ན་ཟེར་ན་སྡེ་བདུན་མདོ་དང་བཅས་པའི་ནང་དུ་ བཀག་ཚར་བ་ཡིན་དུས་འདིར་མ་བཤད་ཟེར་ན་སྡོམ་གསུམ་སྐབས་འདིར་དགག་པ་རྒྱག་གི་མེད་ཟེར་བ་རེད་ཅེས། ཉན་ཐོས་དང་། ཉན་ཐོས་དང་ཉན་ཐོས་དེ་ཚོ་ལ། ཉན་ཐོས་དེ་ཚོ་ལ་འཁྲུལ་པ་ཡོད་མོད་ཀྱི་ཟེར་ན་ཡང་། ཁོང་ཚོས་རྐྱེན་བྱས་པའི་ལས་ཀ་ནོར་འཁྲུལ་མང་པོ་བྱུང་ཡོད་ཡོད་རེད་དེ། ཡིན་ན་ཡང་མཁས་པ། ད་དགྲ་བཅོམ་དེ་ཚོ་མཁས་པ་ཡིན་པ་རེད་བ། ཨ་ནི་མཁས་པ་དགྲ་བཅོམ་གྲགས་པ་ལ་སོགས་པ་དང་། མཁས་པ་དགྲ་བཅོམ་གང་པོ་ལ་སོགས་པ་རྣམས་ཀྱིས་དེ་ནི་སུན་དབྱུང་བྱས་ན་བཀག་ཚར་བ་ཡིན་དུས་འདིར་མ་བཤད། སྡོམ་གསུམ་རབ་དབྱེ་འདིར་བཀག་གི་མེད་ཟེར་བ་རེད། ད་ཐེག་པ་ཆེན་པོ་འགའ་ཞིག་ལ་ཡང་འདི་ཐེག་པ་ཆེན་པོ་འགའ་ཞིག་དེ་སེམས་ཙམ་པ་ལྟ་བུ་རེད། དེ་དཔེར་ན་དཔེ་བཤད་ན་ཐེག་པ་ཆེན་པོ་འགའ་ཞིག་དེ་སེམས་ཙམ་པ་ལྟ་བུ་ལ་ཡང་། དེ་ནས་འཁྲུལ་པ་ཡོད་མོད་ཀྱི་ལས་ཀ་ནོར་འཁྲུལ་དང་ལྟ་བ་ནོར་བ་མང་པོ་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ་མཁས་རྣམས་ཀྱིས་ཀླུ་སྒྲུབ་ལ་སོགས་པ་རྣམས་ཀྱིས་སུན་ཕྱུང་ཕྱིན་ན་བཀག་ཚར་བ་ཡིན་དུས་འདིར་མ་བཤད། ཨ་ནི་སྡོམ་གསུམ་རབ་དབྱེ་འདིར་བཤད་བཀག་གི་མིན་ཟེར་བ་ཅེས་དང་། སངས་རྒྱས་བསྟན་པ་དྲི་མ་མེད་ཅེས་པ་ནས་བཟུང་ནས་ད་ག་ནང་བཞིན་འདི་མཉམ་དུ་འགྲོ་སངས་རྒྱས་བསྟན་པ་དྲི་མ་མེད་ཟེར་དུས་དེ་ནས་སངས་རྒྱས་དགོངས་པ་ལ་དགོངས་པ་རྫོགས། དེ་ནས་དེའི་རྗེས་སུ་འོད་སྲུང་ལ་སོགས་པ་རྣམས་ཀྱིས་བཀའ་བསྡུ་དང་པོ་མཛད། དེ་ནས་བཟུང་ནས་སངས་རྒྱས་བསྟན་པ་མེད་པའི་བསྟན་པ་དྲི་མ་མེད་པར་གནས་པ་རེད་ཟེར་བ་རེད། གནས་ཅེས་པ་ནས་བཟུང་ནས་བསྟན་པའི་འཕེལ་འགྲིབ་དུ་མ་བྱུང་ཟེར། དེ་རྒྱ་གར་དུ་ནང་པའི་བསྟན་པ་ལ་འཕེལ་བ་དང་འགྲིབ་པ་སྣ་ཚོགས་བྱུང་བ་རེད། ཞེས་པའི་བར་གྱི་ཚིག་རྐང་66ཡོད། 66གིས་དེ་ནི་ད་རྒྱ་གར་དུ་དེ་ནི་ག་སོ་རེད། ཆོས་ལོག་སུན་འབྱིན་སྟངས་སྐོར་གྱི་གནས་ཚུལ་བྱུང་བ་རེད། འདི་དེ་གནས་ཚུལ་ཤེས་པ་ཙམ་མ་གཏོགས་ནི་སྡོམ་གསུམ་རབ་དབྱེ་དེ་ལ་དམིགས་བསལ་དགག་པ་གང་རྒྱག་གི་མ་རེད་ཟེར་བ་རེད། ད་དེའི་བར་དུ་ད་དེ་ནས་རྒྱ་གར་དུ་བྱུང་བའི་ཆོས་ལོག་དེ་ཚོ་སྡོམ་གསུམ་གྱིས་དགག་པ་རྩ་ནས་རྒྱག་གི་མེད་ཟེར་བཤད་ཚར་བ་ཡིན་དུས་འདིའི་བར་དུ་ཡང་ཁོས་དོགས་པ་ཅིག་གསར་པ་ཟ་རེད། འོ་ན་གངས་རིའི་ཁྲོད་འདིར་བྱུང་བའི་ཆོས་ལོག་རྣམས་འདིར་འགོག་གམ་ཞེ་ན་ཟེར་དུས་འོ་ན་ཟེར་ད་གིན་ནས་བཤད་འོ་ན་ཟེར་ཧ་གོ། ད་ཁྱེད་རང་གིས་གོང་དུ་རྒྱ་གར་དུ་བྱུང་བའི་ཨ་ནི་ཆོས་ལོག་དེ་ཚོ་སྡོམ་གསུམ་རབ་དབྱེ་འདིར་བཀག་གི་མིན་ཟེར་ལབ་སོང་། དེ་ངས་ཧ་གོ་སོང་། ད་ང་ཚོ་དོགས་པ་གསར་པ་ཅིག་ཡོད་ཟེར། ག་རེ་ཟེར་ན། གངས་རིའི་ཁྲོད་འདིར་བྱུང་བའི་ཆོས་ལོག་ཐམས་ཅད་དེ་བོད་དུ་བྱུང་བའི་དེ་ནི་ལག་ལེན་ནོར་བ་ཚང་མ་སྡོམ་གསུམ་འདིར་འགོག་གམ། སྡོམ་གསུམ་རབ་དབྱེ་གིས་བཀག་གི་རེད་པས་ཟེར་དགོས་རེད། མ་ཡིན་ཟེར་ལན་དུ་དེ་ཡང་བཀག་གི་མ་རེད་ཟེར་བ་རེད། བྱས་ཙང་གངས་རིའི་ཁྲོད་འདིར་བྱུང་བའི་ཆོས་ལོག་ཐམས་ཅད་ཟེར་ན། བོད་དུ་བྱུང་བའི་ཨ་ནི་ལས་ཀ་ནོར་འཁྲུལ་ཚང་མ་འདིར་འགོག་གམ། སྡོམ་གསུམ་རབ་དབྱེ་འདིར་བཀག་གི་ཡོད་པས་ཟེར་ན་མ་ཡིན། འདི་ཚང་མ་བཀག་གི་མ་རེད་ཟེར་བ་རེད། ད་དེ་ནི་མ་བཀག་གི་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དེ་རིམ་བཞིན་བཤད་པ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་རྒྱ་ནག་དགེ་སློང་གིས་ཆོས་ལོག་བསྟན་པ་རྣམས་མཁས་པ་ཀ་མ་ལ་ཤཱི་ལས་སུན་ཕྱུང་ཟེར་དེ་རེད། དེ་འདི་བཀག་གི་མ་རེད། རྒྱ་ནག་དགེ་སློང་། རྒྱལ་པོ་ཁྲི་སྲོང་ལྡེ་འཇམ་དཔལ་གྱི་སྤྲུལ་པ་རྒྱལ་པོ་ཁྲི་སྲོང་གི་དུས་སུ་དེ་ནས་རྒྱ་ནག་ཧ་ཤང་ཟེར་ཏེ་རྒྱ་ནག་གི་དགེ་སློང་གིས་རྒྱ་ནག་ཧ་ཤང་གིས་བོད་ལ་ཆོས་ལོག་ཅིག་བསྟན་པ་རེད། ཚུལ་ཁྲིམས་སྦྱིན་པ་གཏོང་དགོས་མ་རེད། ཚུལ་ཁྲིམས་སྲུང་དགོས་མ་རེད། བཟོད་པ་སྒོམ་དགོས་མ་རེད། འདི་ཚོ་ཚང་མ་དུས་ཚོད་འཕྲོ་བརླག་བཏང་ཡའི་ཆོས་རེད། སྙིང་པོ་དོན་གྱི་ཆོས་ཅིག་བྱེད་དགོས་རེད། འོ་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་དབུ་མའི་རིགས་པའི་དཔྱད་པ་སྔོན་དུ་མ་བཏང་བར་གང་ཡང་ཡིད་ལ་མ་བསམ་པར་དེ་ནས་སྒོམ་བཞག་པ་ཡིན་ན་དེའི་གིས་དེ་ནས་སངས་རྒྱས་འགྲོ་གི་རེད་ཟེར་ནས་ཆོས་ལོག་ཅིག་བསྟན་པ་རེད། བསྟན་པ་ནང་བཞིན་སློབ་མ་དེ་ཁོ་ལ་སློབ་མ་བསམ་གྱིས་མི་ཁྱབ་བྱུང་བ་རེད། བསམ་གྱིས་མི་ཁྱབ་བྱུང་། ཕལ་ཆེར་དེ་དུས་ཁོ་ལ་ནང་པ་དཔེ་ཉུང་ཉུང་ཆགས་སོང་བ་རེད། མཁན་ཆེན་ཞི་བ་འཚོ་དང་གུ་རུ་པདྨའི་རྗེས་སུ་འཇུག་མཁན་ཡང་ནང་པ་དཔེ་མི་སྲིད་ཉུང་ཉུང་ཆགས་སོང་བ་རེད། ཆགས་ནས་དེ་ནས་རྒྱལ་པོ་འུ་ཐུག་ནས་དེ་ནས་རྒྱ་གར་ནས་མཁས་པ་ཀ་མ་ལ་ཤཱི་ལ་དེ་ནས་ཀ་མ་ལ་ཤཱི་ལ་དེ་ནས་པདྨའི་ངང་ཚུལ་ཟེར་དེ་རེད། ཀ་མ་ལ་ཟེར་དེ་ཤཱི་ལ་ཟེར་ན་ངང་ཚུལ་རེད་བ། ཀ་མ་ལ་ཟེར་ན་པདྨ་རེད། པདྨའི་ངང་ཚུལ་གདན་འདྲེན་ཞུས་པ་རེད། དེ་དུས་མཁན་ཆེན་ཞི་བ་འཚོ་གིས་ལུང་བསྟན་གནང་རེད། ད་རྒྱལ་པོ་ཁྱོད་རང་སྐུ་དུས་ལ་རྗེས་མ་དེ་ནས་ཆོས་ལོག་ཅིག་དར་གི་རེད། དེ་དུས་རྒྱ་གར་ནས་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ནས་ཨ་ནི་རྩོད་པ་རྒྱབ་བཅུག་དེ་ནས་སུ་ཕམ་སོང་ན་ད་དེ་གི་ཆོས་ལུགས་དེ་བསྣུབས། དེ་ནས་ཐོབ་མཁན་གྱི་ཆོས་ལུགས་དེ་དར་སྤེལ་གཏང་དགོས་རེད་ཟེར་གནང་ནང་བཞིན། དེ་ནས་རྒྱལ་པོའི་མཁན་ཆེན་གྱི་ལུང་བསྟན་དྲན་ནས་དེ་ནས་རྒྱ་གར་ནས་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་པ་རེད། ཀ་མ་ལ་ཤཱི་ལ་རྒྱ་གར་ནས་ཡར་ཡོང་དུས་ཁོ་ལ་ཏོག་ཙམ་ཐུགས་དོགས་ཡོད་རེད། རྩོད་པ་རྒྱབ་ས་ཧ་ཤང་དེ་རིག་པ་མེད་མཁན་བྱས་ན་དཀའ་ལས་འཕྲད་ཀྱི་རེད་བསམ་པ་རེད། སྐྲག་ཡ་འདིར་སྐྲག་བསྡད་པ་རེད། དེ་ནས་ཁོང་ཚོ་དེ་དུས་ཁོ་འདི་ཧ་ཤང་དང་དེར་བསྡད་ཡོད་རེད། ཁོང་ཚོ་བསམ་ཡས་ཕྱོགས་ལ་བསྡད་ཡོད་རེད། ཁོ་ད་དེ་དུས་ཁོ་ལ་དེ་ནས་ཁོ་རྒྱལ་པོའི་གི་བཙུན་མོ་དང་བློན་པོ་མང་ཆེ་ཁོའི་སློབ་མ་ཡིན་དུས་ཁོ་རྒྱལ་སྲས་ཆེན་པོ་ཞིག་དེ་ནས་བོད་ཀྱི་གདན་ས་གཙོ་བོ་བསམ་ཡས་ལ་བཞུགས་ནས། དེ་ནས་ཀ་མ་ལ་ཤཱི་ལ་རྒྱ་གར་ནས་ཕེབས་ཀྱི་རེད་ཟེར་དུས་ཁོ་ན་དེ་ནས་བསམ་ཡས་ཀྱི་ད་ནི་ཡར་ཀླུང་གཙང་པོའི་ཆུ་ཁ་བར་དུ་ཆུ་ཚུར་ཁ་ ཆུ་བསམ་ཡས་ཆོས་ཀྱི་ཆུ་བ་དེ་ལ་ཁོང་གདན་ཞུ་ལ་ཕེབས་བསྡད་ཡོད་རེད། ཨ་ནི་ཀ་མ་ལ་ཤཱི་ལ་ཚུར་ཕྱོགས་ནས་ཆུའི་ཚུར་ཕྱོགས་ནས་ཡོད་པ་ཡིན་དུས་དེ་ཀ་མ་ལ་ཤཱི་ལ་གིས་ད་དེ་རིགས་པ་ག་འདྲ་གི་བརྟག་དགོས་འདུག་བསམ་བྱས། དེ་ནི་ཁོ་རང་ཕྱག་ལ་འཁྱེར་བའི་རྒྱུག་པ་དེ་མགོ་དབུ་ལ་སྐོར་ར་རྒྱག་པ་རེད། དོན་དག་ལ་དེ་ནི་ཁམས་གསུམ་འཁོར་བའི་རྒྱུ་ག་རེ་རེད་སྐད་ཆ་དྲིས་པ་རེད། དེ་ལམ་སང་ཧ་གོ་སོང་རེད། ཧ་ཅང་ཧ་གོ་དུས་ལམ་སང་ཁོ་ཟིན་དུམ་བརྒྱབ་པ་རེད། དེ་མ་རིག་པ་ཡིན་ཟེར་དུས་དེ་ཀ་མ་ལ་ཤཱི་ལ་ཐུགས་མཉེས་ནས་ད་འདི་ཁོ་རིགས་པ་ཁས་ལེན་གྱི་རེད་འདུག་རིགས་པ་ཡོད་ངེས་རེད་འདུག་ད་རྩོད་པ་ཐོབ་འགྲོ་ས་རེད་དགོངས་ནས་དེ་ནི་རྩོད་པ་བརྒྱབ་པ་རེད་བ། དེ་རེད་འདུག་རྩོད་པ་བརྒྱབ་བྱས་དེ་ནི་རྩོད་པ་བརྒྱབ་ནས་དེ་ནི་རྩོད་པ་བརྒྱབ་ནས་སུན་དབྱུང་ཟེར་ནས་ཧ་ཤང་གི་གྲུབ་མཐའ་དེ་ཆ་ཚང་དེ་ནི་བཀག་པ་རེད། རྩ་མེད་དུ་བཏང་བྱས་བཀག་ནས་ཨ་ནི་སླར་ཡང་དེ་ནས་སངས་རྒྱས་ཀྱི་བསྟན་པ་དར་བ་རེད་ཟེར་བ་རེད། ད་འདི་གི་སྐབས་སུ་ཧ་ཤང་གི་ཆོས་ལོག་དེ་ཚོ་སྡོམ་གསུམ་རབ་དབྱེ་ནས་བཀག་གི་མེད་ཟེར་བ་རེད། ད་དེ་ནས་ཟེར་ད་དེ་ནས་ག་རེ་ད། ཧ་ཤང་གི་ཆོས་ལོག་དེ་ཚོ་ཚང་མ་ཀ་མ་ལ་ཤཱི་ལས་བཀག་ཚར་བའི་རྗེས་དེ་ནས་ཡང་བོད་ལ་ཆོས་ལོག་ཅིག་དར་ཡོང་པ་རེད། གླང་དར་མས་ཟེར་དུས་ད་གླང་དར་མས་ཟེར་དུས་ག་ན། དེ་ནས་བློན་པོ་འོད་རྒྱལ་ཏོ་རེ་ཟེར་མཁན་དེ་དང་། ཅོག་རོ་ལེགས་སྒྲ་ཞུ་མཁན་གཉིས་ཀྱིས་དེ་ནས། རྒྱལ་པོ་ཁྲི་རལ་པ་ཅན་དགུང་ལོ་36་ལོན་པའི་སྐབས་སུ་ཁོ་གཉིས་བཀྲོངས་བཞག་པ་རེད། ཁོ་གཉིས་བཀྲོངས་པ་རེད། ད་དེ་ཁོ་གཉིས་ཕལ་ཆེར་བོན་པོ་ཆོས་ལུགས་བྱེད་མཁན་ཡིན་ས་རེད། བཀྲོངས་བྱས། ཨ་ནི་རྒྱལ་པོའི་སྤུན་ཀྱག་ལྷ་སྲས་གཙང་མ་ཟེར་དེ་དགེ་སློང་རེད། ཁོ་གྲོ་མོ་ལ་མར་གནས་དབྱུང་བཏང་། དེ་ནི་ད་གླང་དར་མ་དེ་ཁོ་རང་ཚོ་དང་ལྟ་བ་མཐུན་པོ་ཡོད་པ་ཡིན་དུས་གླང་དར་མ། དེ་དུས་གླང་དར་མ་དང་པོ་རྒྱལ་ས་ལ་ཡར་བསྐོས་དུས་ད་དེ་ནི་ནང་པ་རང་ཡིན་ས་རེད། གླང་དར་མ་རྒྱལ་ས་ལ་བསྐོས། དེ་ནི་ལོ་གསུམ་གྱི་བར་དུ་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་པ་རེད་ཟེར་སྐད་ཆ་ཡོད་རེད་དེ། སྟག་ཚང་ལོ་པས་གསུངས་ན་ལོ་གསུམ་ཟེར་གྱི་འདུག་སྟེ་ད་ཕལ་ཆེར་ཟླ་བ་བདུན་ཙམ་ཡིན་ས་རེད་གསུངས་འདུག་ད་ཟླ་བ་བདུན་ཙམ་རིང་ལ་དེ་ནི་ཆོས་བཞིན་དུ་བསྐྱངས་པ་རེད། ད་དེའི་བར་དུ་ཁོ་ག་རེ་ཟེར་ན་དེ་ག་ཙམ་འགོར་བ་རེད། ད་དེ་བློན་པོ་གཉིས་ཀྱིས་གླང་དར་མ་བློ་ལ་བསྒྱུར་བཅོས་གཏོང་ཡའི་ཆེད་དུ་དགའ་རབ་འགོར་ཡིན་ས་རེད་མ་གཏོགས་དང་པོ་ནས་རང་ནས་གླང་དར་མ་ཟེར་བདུད་ཅིག་ཡིན་ས་མ་རེད། ང་ཚོ་བོད་པ་དེ་ཚོ་གླང་དར་མ་ཡིན་ནས་བཟུང་ནས་བདུད་འདྲ་པོ་བརྩི་གི་འདུག་ཡིན་ས་མ་རེད། དང་པོ་ནང་པ་རང་ཡིན་ས་རེད། རྒྱལ་པོ་བྱེད་དུས་ནང་པ་རང་ཡིན་ས་རེད། དེ་ནས་གཅིག་བྱས་ན་ལོ་གསུམ་འགོར་སྲིད་ཀྱི་རེད་བ། བཤད་སྲོལ་ཅིག་ཡོད་རེད། ད་ལྟ་དེ་ལྷ་ལུང་དཔལ་རྡོར་གྱིས་མདའ་བརྒྱབ་འགྲོ་དུས་གོ་ན། ད་ཡང་ན་ཟླ་ལོ་གསུམ་སྔ་སོང་། ཡང་ན་ལོ་གསུམ་ཕྱི་སོང་ཟེར་བ་རེད། ཁོང་བསད་དེ། ལོ་གསུམ་གྱི་སྔོན་ལ་བསད་བཞག་པ་ཡིན་ན་ནི་ལས་ཀ་སྡུག་ཅག་དེ་འདྲ་བྱེད་ཀྱི་མ་རེད་ཟེར་བ་རེད། ཡང་ན་ལོ་གསུམ་རྗེས་ལ་བསད་ན་དེ་ནི་ནང་པ་རྩ་མེད་ངས་བཟོ་ཐུབ་ས་རེད་བསམ་པའི་དོན་དག་འདྲ་བ་རེད། ལོ་གསུམ་ལ་ཟེར་དགོས་རེད། སྟག་ཚང་ལོ་པས་གསུངས་ན་ཟླ་བ་བདུན་ཟེར། ད་ཟླ་བ་བདུན་ཟེར་ཁོང་དེ་ནི་ནང་པ་རང་བྱས་རྒྱལ་སྲིད་ཆོས་བཞིན་བསྐྱངས། ད་དེ་ནས་ད་བློན་པོ་གཉིས་ཀྱིས། བློན་པོ་གཉིས་དེ་བོན་པོ་རང་ཡིན་ས་རེད། ཁོ་གཉིས་ཀྱིས་དེ་ནས་བློ་ག་སོ་རེ་བསམ་བློ་བཏང་ནས་རྒྱལ་པོ་བློ་ལ་བསྒྱུར་བཅོས་བཏང་ཡ་ཐབས་ཤེས་བྱས་བྱས་བྱས་མཐའ་མ་ཁོ་ཚོ་ད་འཆམ་པོ་ཆགས་སོང་། འཆམ་པོ་ཆགས་འགྲོ་དུས་དེ་ནས་ནང་པའི་བསྟན་པ་རྩ་མེད་བཟོ་ཡ་འགོ་བཙུགས་པ་རེད། ད་རྩ་མེད་བཟོ་འགོ་བཙུགས་པ་རེད་བ། རྩ་མེད་བཟོ་བྱས་ཙང་དེ་ཡིན་དུས་རྩ་མེད་བཟོ་དུས་རབ་བྱུང་གྲྭ་པ་ཚང་མ་ད་གྲྭ་པ་ཚང་མ་མར་ཕབ་བཞག་པ་རེད། ཕབ། གྲྭ་པ་ཁྱེད་ཚོ་གྲྭ་པ་ཚང་མ་ད་གྲྭ་པ་བྱེད་ཆོག་གི་མ་རེད། མི་སྐྱ་བྱེད་ཆོག་ཟེར་བཀའ་ཕབ། བཀའ་བཏང། ཉན་གི་མེད་ན་བསད་བཞག་དགོས་རེད། ཏོག་ཙམ་ད་ག་སོ་རེད། ངོ་ལོག་ཆུང་བ་བྱེད་མཁན་རིགས་ཡོད་པ་ཡིན་ན་གྲྭ་པ་དེ་ཚོ་ཚང་མ་མདའ་དང་གཞུ་ཁུར་ནས་ཁྱི་ར་རྒྱག་ག་བཏང་གི་ཡོད་རེད། ཇོ་བོ་ཤཱཀྱ་མུ་ནེ་ཡང་བྱེ་མའི་དཀྱིལ་ལ་སྦས། ར་མོ་ཆེ་དང་བསམ་ཡས་དེ་ཚོ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ས་མེད་པ་བཟོས་ནས་དཔེ་སྒོ་ཐམས་ཅད་ལ་འདམ་བག་གི་ཞྭ་ལ་བརྒྱབ་ནས་བཞག་བཞག་པ་རེད། ཨ་ནི་དཔེ་ཆ་མང་ཆེ་བ་བྲག་ལ་སྦས། ད་ག་ནང་བཞིན་རྒྱ་གར་ན་ཡོད་པའི་དེ་ནས་ཁོ་པཎྜི་ཏ་དེ་ཚོ་དང་བོད་ཀྱི་ལོ་ཙཱ་བ་དེ་ཚོ་ཚང་མ་མཐར་འབུད་དང་གནས་དབྱུང་བཏང་། དེ་འགྲོ་ན་འགྲོ་རེད། མ་འགྲོ་ན་ལོ་ཙཱ་བ་ཡིན་ན་རེད། པཎྜི་ཏ་བསད་དེ་འདྲ་བྱས། ཨ་ནི་དཀོན་མཆོག་གསུམ་ལ་མཆོད་པ་འབུལ་བའི་རྒྱུན་བཅད་བཅུག་ཨ་ནི་སྲོག་བཅད་པ་ལ་སོགས་མི་དགེ་བའི་ཁྲིམས་བཞག་བྱས། དེ་འདྲའི་བཞག་ནས་དེ་ནས་གླང་དར་མའི་བསྟན་པ་བསྣུབས་ཟེར་ན། རྒྱལ་པོ་གླང་དར་མས་ནང་པ་སངས་རྒྱས་པའི་བསྟན་པ་ཕལ་ཆེ་བ་བསྣུབས་བཞག་པ་རེད་ཟེར། བསྣུབས། ད་དེའི་རྗེས་ལ་ག་ལེ་ག་ལེ་དེ་ནས་གླང་དར་མའི་བསྟན་པ་བསྣུབས་ནས་ལོ་མང་པོའི་རྗེས་སུ་དེ་ནས་ཡང་ད་ཆོས་ལོག་དར་ཡོང་བ། སྦྱོར་སྒྲོལ་ལམ་དུ་བྱེད་པ་ཟེར། སྔགས་པ་དེ་ཚོ་གིས་སྔགས་པ་དེ་ཚོ་ལུས་ལ་སྦྱོར་བ་དང་ལུས་ལ་སྦྱོར་བ་དང་མཉམ་དུ་སྦྱོར་མཁན་དེ་གྲོལ་ཐར་འགྲོ་གྲོལ་འགྲོ་གི་རེད་ཟེར། སྦྱོར་སྒྲོལ་ལམ་དུ་བྱེད་པའི་ཆོས་ལོག་ཅིག་སྤེལ། ད་ག་ནང་བཞིན་གྱི་དེ་ནས་ག་ཟེར་མི་མང་ཆེ་ད་དེ་དུས་བོད་པ་མང་ཆེ་སྤྱོད་ལམ་འདྲ་བོ་དེ་ཁྱི་དང་ཕག་པ་འདྲ་བོ་སྤྱོད་ལམ་ཆགས་ཚར་དུས་དེ་ནས་མི་བཟུང་ནས་ཁྲག་བཏོན། དེ་ནས་ཤ་བཅད། རང་གིས་ཟ། གཏོར་མ་ལ་བརྒྱན། མི་ལྤགས་དེ་ཚོ་བླ་རེ་དང་རྒྱུ་མ་དེ་ཚོ་ལྡ་ལྡི་ལ་སོགས་པ་བྱས། ཆང་དང་བུད་མེད་ལ་སོགས་པ་ལ་བུད་དེ་ག་སོ་རེད། དེ་ནས་བག་མེད་དུ་རོལ། གྲྭ་པ་ཡིན་ལབ་སོང་དབྱར་ཟླ་བ་གསུམ་རིང་ལ་ཆོས་གོས་གོན་ལྷུང་བཟེད་ཁྱེར། ཨ་ནི་དབྱར་གནས་སྡེ་ཁག་ཆགས་བྱས། དེ་ནས་ཡང་རྗེས་མ་ཟླ་བ་གསུམ་ནས་དགའ་ཡི་བྱེད་ཀྱི་ཡིན་བསམ་ནས་ཨ་ནི་མར་ཁྱིམ་དུ་ཕེབས། ཡང་བུད་མེད་དང་མཉམ་དུ་བསྡད། ད་དེ་ལ་སོགས་པའི་དེ་ནས་ཆོས་ལོག། དེ་ལ་སོགས་པའི་འཁྲུལ་ལོག་མང་དུ་ཕེབས་པ་རྣམས་ཟེར་ན། ད་འཁྲུལ་ལོག་མང་དུ་ཕེབས་ལ་ཆོས་ལོག་མང་དུ་ཕེབས་པ་རེད། ཆོས་ལོག་མང་དུ་ཕེབས་པ་རྣམས་སྐྱེས་བུ་དམ་པ་རིན་ཆེན་བཟང་པོས། ལོ་ཆེན་རིན་ཆེན་བཟང་པོས་ཆོས་དང་ཆོས་མ་ཡིན་པའི་རྣམ་པར་འབྱེད་པ་ཞལ་འབྱེད་པའི་བསྟན་བཅོས་མཛད་ནས་ཟེར་ན། ལོ་ཆེན་རིན་ཆེན་བཟང་པོས་སྔགས་ལོག་སུན་འབྱིན་གྱི་བསྟན་བཅོས་ཆེན་པོ། མཚན་ལ་ཆོས་དང་ཆོས་མ་ཡིན་རྣམ་པར་འབྱེད་པའི་བསྟན་བཅོས་ཆེན་པོ་མཛད་ནས་ཆོས་ལོག་ནུབ་པར་མཛད་ཟེར་ཏེ། དེ་ནི་བོད་ལ་དར་བའི་ཆོས་ལོག་ཚང་མ་ནུབ་པར་མཛད་པ་རེད་ཟེར་བ་རེད། དེའི་སློབ་མ་ཟེར་ལོ་ཆེན་རིན་ཆེན་བཟང་པོའི་སློབ་མ། དེ་ནི་ཞི་བ་འོད་ཀྱིས་ཟེར། ད་དེ་ག་ཟེར་མངའ་རིས་རྒྱལ་པོའི་གི་སྲས་གྲངས་རེད། ཕོ་བྲང་ཞི་བ་འོད་ཟེར་ཏེ་དེ་ཞི་བ་འོད་ཀྱིས་ཀྱང་སྔགས་ལོག་སུན་འབྱིན་མཛད་ཟེར་ནས། དེ་ནས་ཆོས་ལོག་སྔགས་ཀྱི་ལག་ལེན་ནོར་སོང་བའི་ཆོས་ལོག་དེ་ཚོ་སུན་འབྱིན་པ་དགག་པའི་བསྟན་བཅོས་ཆེན་པོ་བརྩམས་ནས། ཨ་ནི་བོད་ལ་ཆོས་ལོག་དེ་ཚོ་ཚང་མ་ཨ་ནི་བསྣུབས་བཞག་པ་རེད་ཟེར་བ་རེད། ད་དེའི་འོག་ཏུ་ཟེར་ན། ཞི་བ་འོད་ཀྱིས་ཆོས་ལོག་སུན་འབྱིན་གྱི་བསྟན་བཅོས་མཛད་པ་དེའི་འོག་ཏུ། ཆོས་ལོག་ཅུང་ཟད་འཕེལ་བ་རྣམས་ཡང་། ཆོས་ལོག་ཏོག་ཙམ་ཡར་འཕེལ་བ་དེ་ཚོ། འགོས་ཁུག་པ་ལྷ་རྩེ་ཀྱིས་ཟེར། ལོ་ཙཱ་བ་འགོས་ལོ་ཙཱ་བ་ཁུག་པ་ལྷ་རྩེ་ཀྱིས། དེ་ནི་ཡང་ཆོས་ལོག་སུན་འབྱིན་གྱི་བསྟན་བཅོས་བྱས། ཆོས་ལོག་སུན་འབྱིན། ཆོས་ལོག་ཐམས་ཅད་འགོག་པར་བྱེད་པའི་བསྟན་བཅོས་ཅིག་མཛད་པ་རེད། མཛད་ནས་སུན་ཕྱུང་ཟེར་ན། ཨ་ནི་ཆོས་ལོག་ནོར་བ་ཐམས་ཅད་སུན་འབྱིན་པ་རེད་ཟེར་བ་རེད། ད་དེ་རེད། རྒྱལ་པོ་གླང་དར་གྱིས་བསྟན་པ་བསྣུབས་པའི་རྗེས་སུ་ལམ་སང་དར་ཡོད་ས་མ་རེད་དེ། ག་ལེ་ག་ལེ་བྱས་ནས་དེ་ནི་ཆོས་ལོག་དར་ཡོང་པ་ཡིན་ས་རེད། དར་བྱས། དེ་ནས་དར་འགྲོ་དུས་གང་དང་པོ་ཆོས་ལོག་བཀག་མཁན་དེ་རིན་ཆེན་བཟང་པོ་རེད། དེའི་རྗེས་ལ་དེ་ནས་ཡེ་ཤེས་འོད་ཀྱིས་སྔགས་ལོག་སུན་འབྱིན་མཛད་ནས་བཀག་པ་རེད། དེའི་རྗེས་སུ་དེ་ནས་འགོས་ལོ་གིས་ཆོས་ལོག་སུན་འབྱིན་པའི་བསྟན་བཅོས་མཛད་ནས་ཆོས་ལོག་ཐམས་ཅད་བཀག་པ་རེད་ཟེར་བ་རེད། ད་དེ་ནས་ཟེར། ད་དེ་ནས་མང་པོ་ཡོང་གི་འདུག་དེ་ནས་ཟེར་དུས། འགོས་ལོ་ཙཱ་ཁུག་པ་ལྷས་བཙས་ཀྱིས་ཆོས་ལོག་བཀག་པ་དེ་ནས་ཆོས་རྗེ་ས་སྐྱ་པ་ཟེར་ན་ས་ཆེན་ཀུན་དགའ་སྙིང་པོ་རེད། ས་ཆེན་ཀུན་དགའ་སྙིང་པོ་བཞུགས་པ་ཡན་ཆད་དུ་ཆོས་ལོག་འཇུག་པ་ཉུང་བའི་ཕྱིར་རོ་ཟེར་ན། ཨ་ནི་ཆོས་ལོག་ལག་ལེན་བྱེད་མཁན་ཞེ་དྲག་ཉུང་ཉུང་ཆགས་པ་རེད་ཟེར་བ་རེད། ད་འདི་ཉུང་ཉུང་ཆགས་འགྲོ་དུས་རྩ་མེད་བཟོ་ཐུབ་ཡས་དགོས་པ་མ་རེད། ཉུང་ཉུང་ཡོད་ན་དེ་འཕྲལ་དུ་བསྟན་པ་རྣམ་དག་གནས་པ་རེད་ཟེར་བ་བྱས་ཙང་། དེ་ནས་ཟེར་དུས། དེ་ནས་འགོས་ཁུག་པ་ལྷས་བཙས་ཀྱིས་ཆོས་ལོག་སུན་འབྱིན་གྱི་བསྟན་བཅོས་མཛད་པ་དེ་ནས་ཆོས་རྗེ་ས་སྐྱ་པ་ས་ཆེན་ཀུན་དགའ་སྙིང་པོ་བཞུགས་པ་ཡན་ཆད་དུ་ཆོས་ལོག་སྤྱོད་པ་ཉུང་བའི་ཕྱིར། ཆོས་ལོག་སྤྱོད་མཁན། ཆོས་ལོག་ལག་ལེན་བྱེད་མཁན་ཞེ་དྲག་ཉུང་ཉུང་ཆགས་སོང་བ་རེད་ཟེར་བ་རེད། དེ་ཡང་གཞུང་ལས་ཟེར་ན། འགོས་ལོ་ནས་བཟུང་ནས་ས་ཆེན་ཀུན་དགའ་སྙིང་པོ་བཞུགས་པ་ཡན་ཆད་དུ་ཆོས་ལོག་ལག་ལེན་བྱེད་མཁན་ཉུང་ཉུང་ཡོད་པའི་ཚུལ་དེ་ཡང་གཞུང་ལས་ཟེར་ན་སྡོམ་གསུམ་ལས་གསུང་གི་འདུག་ཟེར་བ་རེད། ད་སྡོམ་གསུམ་ལས། ཕྱིས་ནི་གངས་རིའི་ཁྲོད་འདིར་དུ་ཞེས་པ་ནས་ཆོས་ལོག་སྤྱོད་པ་ཉུང་ཞེས་ཐོས་ཞེས་པའི་བར་རེད། ད་འདི་ཕྱིས་ནི་ཟེར་དེ་ག་རེད། ད་དེ་ལ་ཕྱིས་ནི་ཁ་འདི་ཕྱིས་ཟེར་ཏེ། ཕྱིས་ཟེར། རྒྱ་གར་དུ་བསྟན་པ་འཕེལ་འགྲིབ་མང་དུ་བྱུང་བའི་ཕྱིས་དེ་ནས་ཟེར་བའི་དོན་དག་རེད། རྒྱ་གར་དུ་བསྟན་པ་དར། རྒྱ་གར་དུ་བསྟན་པ་འགྲིབ། དེ་འདྲའི་གི་ད་རིམ་པ་སྣ་ཚོགས་བྱུང་བའི་ཕྱིས་དེ་ནས་ཨ་ནི་ད་གངས་རིའི་ཁྲོད་འདིར་ཟེར་དུས། དེ་ནི་བོད་ལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཆོས་རྗེ་རྒྱལ་པོ་སྲོང་བཙན་སྒམ་པོས་གཙུག་ལག་ཁང་མང་པོ་བཞེངས། ཐུ་མི་ལ་སོགས་ལོ་ཙཱ་བ་མང་པོས་ནང་ཆོས་བསྒྱུར་དུ་བཅུག། བོད་འདིར་སངས་རྒྱས་ཀྱི་བསྟན་པ་ལེགས་པར་བསྒྱུར་ནས། དེ་ནི་དམ་པའི་ཆོས་ཀྱི་སྲོལ་བཏོད། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་གུ་རུ་མཁན་ཆེན་ཞི་བ་འཚོ་གུ་རུ་པདྨ་འབྱུང་གནས་གདན་དྲངས། བསམ་ཡས་བཞེངས། དེ་ནས་རྣམ་དག་ཁྲིམས་ཁང་གླིང་དུ། དེ་ནས་སོ་ཐར་གྱི་སྡོམ་པ་འབོགས། དགའ་ལྡན་སེམས་བསྐྱེད་དུ་སེམས་བསྐྱེད་ཀྱི་བྱང་སྡོམ་གནང་། སྔགས་པ་བདུད་འདུལ་གླིང་དུ་དབང་བསྐུར་ནས་སྔགས་ཀྱི་སྡོམ་པ་གནང་བ་རེད། དེའི་གི་རྐྱེན་བྱས་ནས་སྡོམ་པ་གསུམ་གྱི་ལག་ལེན་ཤིན་ཏུ་དར་བར་མཛད་པ་རེད་ཟེར། ད་སྡོམ་པ་གསུམ་དེ། དེ་ནི་ཁ་སང་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་དེ་ནི་བསམ་ཡས་བཞེངས་པ་རེད་བ། བསམ་ཡས་བཞེངས་དུས་བསམ་ཡས་ལ་དེ་གླིང་མང་པོ་ཡོད་རེད། རྣམ་དག་ཁྲིམས་ཁང་གླིང་ཟེར་དེ་ལ། དེ་ནས་སོ་ཐར་གྱི་སྡོམ་པ་གནང་། དགའ་ལྡན་སེམས་བསྐྱེད་གླིང་དུ་བྱང་ཆུབ་སེམས་དཔའི་སྡོམ་པ་གནང་། དེ་ནས་སྔགས་པ་བདུད་འདུལ་གླིང་དུ་སྔགས་ཀྱི་སྡོམ་པ་གནང་ནས། དེ་ནས་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་གྱི་རྩ་བ་སྡོམ་པ་གསུམ་དར་བར་མཛད་པ་རེད་ཟེར་བ། དར་བར་མཛད་པའི་ཞེས་པ་ནས་བཟུང་ནས་ ཆོས་ལོག་སྤྱོད་པ་ཉུང་ཞིང་འདོད། ཞེས་པ་ནི་ད་ཞེས་པ་ནི་ད་གིན་ལོ་རྒྱུས་ཚང་མ་རེད། ཨ་ནི་དེ་འདྲའི་དར་ཚར་ན་དེ་ནི་གླང་དར་གྱི་སྐབས་སུ་བསྟན་པ་བསྣུབས་པ་བྱུང་བ་རེད། བྱུང་བ་རེད་བ། དེ་ནི་བསྟུབས་ནས་ཆོས་ལོག་མང་པོ་འཕེལ། དེ་ནི་ལོ་ཆེན་རིན་ཆེན་བཟང་པོས་བཀག་ཞི་བ་འོད་ཀྱིས་བཀག་འགོས་ལོས་བཀག་ནས། ཨ་ནི་འགོས་ལོ་ནས་བཟུང་ནས་ས་ཆེན་ཀུན་དགའ་སྙིང་པོ་བཞུགས་པ་ཡན་ཆད་དུ་ཆོས་ལོག་སྤྱོད་པ་ཉུང་ཞིང་ཐོས་ཟེར་ན། ཨ་ནི་ཆོས་ལོག་ལག་ལེན་བྱེད་མཁན་གྱི་བོད་པ་ཞེ་དྲག་ཉུང་ཉུང་ཡིན་པའི་ཨ་ནི་གཏམ་དེ་ཚོ་ཐོས་ཟེར་དུས་དེ་ནི་ཡིད་ཆེས་ཡོད་པའི་ཁུངས་ནས་ཁོང་གིས་ཐོས་སོང་ཟེར་བ་རེད། ད་དེ་སྔོན་ལ་ཡིག་ཆ་ལ་ཡོད་ས་མ་རེད་དེ། ད་དེ་འདྲ་བྱུང་བ་རེད་ཟེར་ན། དེ་ནས་ཡིད་ཆེས་ཡོད་པའི་ཁུངས་མཚན་ལྡན་ནས་ཆོས་རྗེ་ས་སྐྱ་པ་ཁོང་གིས་ཐོས་སོང་ཞེས་པའི་བར་གྱི་ཚིག་རྐང་27གྱིས་ཨ་ནི་བསྟན་པ་རེད། བསྟན་པ་ཡིན་ནོ་ཟེར་བ་རེད། ད་དེ་རེད། དེ་བ་བྱུང་བ་རེད། ད་ཡང་ཝཱ་ར་ཎ་སི་སླེབས་རེད། ད་ཝཱ་ར་ཎ་སི་ད་བོད་ལ་དར། བོད་དུ་དེ་ནས་བོད་དུ་བྱུང་བའི་ཆོས་ལོག་ཚང་མ་དེ་ནས་སྡོམ་གསུམ་གྱིས་བཀག་གི་མ་རེད་ཟེར་ལབ་སོང་། དེ་ང་ཚོ་ཧ་གོ་སོང་། གང་འགོག་པ་ཡིན། ད་འོ་ན་སྡོམ་གསུམ་རང་གིས་ག་རེ་བཀག་གི་ཡོད། ཆོས་ལོག་ག་རེ་བཀག་གི་ཡོད་རེད་ཟེར་བ་རེད། གང་འགོག་པ་ཡིན་ཟེར། འོ་ན་གང་འགོག་པ་ཡིན་ཟེར། འོ་ན་ཟེར་དུས་ད་སྡོམ་གསུམ་རབ་དབྱེ་གིས་བོད་ལ་དར་བའི་ཆོས་ལོག་ཚང་མ་དེ་ནས་བཀག་གི་མིན་ཟེར་ནས་བཤད་པ་ང་ཚོས་ཧ་གོ་སོང་། གང་འགོག་འོ་ན་སྡོམ་གསུམ་རབ་དབྱེ་གི་དགག་བྱ་བོད་དུ་དར་བའི་ཆོས་ལོག་གང་དང་གང་ཡིན་ཞེས་ཞུ་ན་ཟེར་བ་རེད། ད་འདི་ལ་སྡོམ་གསུམ་རྩ་བ་འདི་གསུངས་འདུག་ཕྱི་ནས་ཕག་མོའི་བྱིན་རླབས་དང་། སེམས་བསྐྱེད་སྨོན་ལམ་མ་ལ་སོགས། ཡི་དམ་བསྒོམ་པ་དཀྲོང་བསྐྱེད་དང་། དཀར་པོ་སྤྱི་ལྡོག་ལ་སོགས་པ། སངས་རྒྱས་བསྟན་དང་འགལ་བ་ཡི། ཆོས་ལོག་དུ་མ་དེང་སང་འཕེལ་ཟེར་རོ། ད་ཕྱི་ནས་ཟེར་དུས་དེ་ཕྱི་ནས་ཟེར་དུས་དེ་རེད། དེ་ནས་ས་ཆེན་ཀུན་དགའ་སྙིང་པོ་དགོངས་པ་རྫོགས་པའི་ཕྱི་ནས་ཟེར་བའི་དོན་དག་རེད། དེ་ཕྱི་ནས་ཟེར་ཏེ། ད་ད་གིན་དང་འདྲ་གི་མ། ད་གིན་དང་ངེར་བཞུགས་པ་ཡན་ཆད་ཟེར་བའི་དོན་དག་རེད་བ། ད་ད་རེས་ཕྱི་ནས་ཟེར་ཏེ་ས་ཆེན་ཀུན་དགའ་སྙིང་པོ་དགོངས་པ་རྫོགས་པའི་ཕྱི་ནས་ཨ་ནི་ཆོས་ལོག་བརྒྱ་ཙམ་ཅིག་དར་བ་རེད་ཟེར་བ། ཆོས་ལོག་དང་པོ་ཕག་མོའི་བྱིན་རླབས་ཟེར་ཏེ། སྤྱིར་བཏང་བྱིན་རླབས་ཟེར་ཏེ་འདི་རེད་གོ། ག་སོ་རེད། དབང་ཐོབ་ཚར་བའི་གང་ཟག་ཅིག་གང་དབང་ཐོབ་ཚར་བ་ཡིན་མཁན། དམ་ཚིག་དང་ལྡན་པ་ཡིན་མཁན་ཅིག་ལ་དེ་ནས་ཡོན་ཏན་སྔར་མ་སྐྱེས་པ་གསར་དུ་སྐྱེས་པའམ་སྐྱེས་ཟིན་པ་གོང་འཕེལ་དུ་གཏོང་བའི་ཆེད་དུ་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པའི་ཐབས་ཅིག་ལ། དེ་ནས་བྱིན་རླབས་འཇུག་པའི་ཐབས་ཅིག་ལ་བྱིན་རླབས་ཟེར་གྱི་ཡོད། འདི་དངོས་གནས་བྱས་ན་བྱིན་རླབས་ཟེར་ཏེ་ང་ཚོའི་མཁའ་སྤྱོད་བྱིན་རླབས་ནང་བཞིན་དབང་ཐོབ་ཚར་བ་ཅིག་གི་ལ་འདོན་ཡ་རེད་མ་གཏོགས་དང་པོ་ནས་འདོན་ཡ་མ་རེད། ཡིན་ན་ཡང་བོད་པ་ཁ་ཤས་ཕག་མོའི་བྱིན་རླབས་དེ་དབང་མ་ཐོབ་པའི་གང་ཟག་ལ་ཡང་ཨ་ནི་འདོན་ནས་དེ་ནི་ཁྱེད་ཚོ་རླུང་དང་གཏུམ་མོ་ལ་སོགས་པ་སྒོམ་ཆོག་གི་རེད་ཟེར་བཤད་མཁན་དེ་འདྲ་འདུག་ཟེར་བ་རེད། ད་འདི་ཆོས་ལོག་དང་པོ་རེད། དེ་ནས་སེམས་བསྐྱེད་རྨི་ལམ་མ་ལ་སོགས་ཟེར། ད་སེམས་བསྐྱེད་རྨི་ལམ་མ་ཟེར་ཅིག་བྱུང་བ་རེད། སེམས་བསྐྱེད་རྨི་ལམ་མ། སེམས་བསྐྱེད་སྐུ་ཐོབ་པ་ཟེར་ཏེ་བྱུང་བ་རེད། སེམས་བསྐྱེད་རྨི་ལམ་མ་ཟེར་ཏེ། སེམས་བསྐྱེད་རྨི་ལམ་མ་ཟེར་ཏེ། བཀའ་གདམས་པ་གི་མཁས་པ་གཅིག་གིས་རྨི་ལམ་གྱི་ནང་དུ་རྗེ་བཙུན་བྱམས་པ་མགོན་པོ་ཁྲི་མཐོན་པོ་ལ་བཞུགས་ནས་ཁྲོམ་ཆེན་པོ་ལ་སེམས་བསྐྱེད་མཛད་པ་ཁོ་རང་རྨི་ལམ་བཏང་ཡོང་དུས། ཁོ་ཡང་བདེན་སྣང་ཡིན་སྣང་འཆར་ནས་དེ་ནས་རྨི་ལམ་རྨིས་པའི་རྗེས་སུ་འབྲངས་ནས། སོ་ཐར་གྱི་སྡོམ་པ་ཡོད་རུང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་ཞུ་མཁན་དེ་ལ་སོ་ཐར་གྱི་སྡོམ་པ་ཡོད་རུང་མེད་རུང་བརྟག་དཔྱད་མ་བྱས་པར་བྱས་ནས་ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་འདོན་རྐྱང་བྱེད་པའི་ལུགས་སྲོལ་བྱུང་བར་ཆོས་ལོག་བྱུང་འདི་ལ་ཟེར་གྱི་ཡོད་རེད། ད་བ་ལ་ཡོང་གི་རེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ན་ངེས་པར་དུ་སོ་ཐར་གྱི་སྡོམ་པ་ཡོད་དགོས་ཀྱི་རེད། ད་ད་ལྟའི་བོད་པ་དེ་འདི་འདྲ་བྱེད་ཀྱི་མི་འདུག་ཟེར་བ་རེད། ད་ཁོ་རྨི་ལམ་གྱི་དང་པོ་གཞི་དེ་རྨི་ལམ་བསྟན་པར་ཁོ་རང་གི་རྨི་ལམ་ནང་ལ་རྗེ་བཙུན་མགོན་པོ་ཁྲི་མཐོན་པོ་ཅིག་ལ་བཞུགས་ནས་ཨ་ནི་ཁྲོམ་ཆེན་པོ་ཁྲོམ་མི་མང་པོ་ཚོགས་པའི་ཁྲོམ་ཆེན་པོ་ལ་སེམས་བསྐྱེད་གནང་བའི་ཅིག་རྨི་ལམ་བཏང་དུས་རྨི་ལམ་དེའི་རྗེས་སུ་འབྲངས་ནས་ཁོ་རང་ཡང་སེམས་བསྐྱེད་སྡོམ་པ་ཞུ་མཁན་དེ་ལ་སོ་ཐར་གྱི་སྡོམ་པ་ཡོད་རུང་མེད་རུང་རྩད་གཅོད་གང་ཡང་མ་བཏང་ནས་ཨ་ནི། དེ་ལ་ཁོང་དང་ཞུ་བ་ཡོང་མཁན་ཚང་མ་ལ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་སྡོམ་པ་གནང་རྐྱང་བྱེད་ཀྱི་འདུག་ཟེར་བ་རེད། འོ་ད་འདི་ལ་སེམས་བསྐྱེད་རྨི་ལམ་མ་ཟེར་རེད། སེམས་བསྐྱེད་རྨི་ལམ་མ་སོགས་པ་དང་ཟེར་བ་རེད། དེ་ཆོས་ལོག་གཅིག་རེད། ཡི་དམ་བསྒོམ་པ་དཀྲོང་བསྐྱེད་དང་ཟེར་དེ་ཡི་དམ་བསྒོམ་པ་སྒོམ་སྟངས་རེད། ཡི་དམ་སྤྱིར་བཏང་ནས་དེ་ང་ཚོ་ཡི་དམ་བསྒོམ་པ་ཟེར་དུས་རང་ཡི་དམ་བསྒོམ་པ་དེ་ལ་དམ་ཚིག་སེམས་དཔའ་ཟེར་གྱི་རེད་བ། ཨ་ནི་བདག་བསྐྱེད་ནས་གདན་འདྲེན་ཞུས་དུས་ཡེ་ཤེས་སེམས་དཔའ་ཟེར་གྱི་རེད། ད་རང་དམ་ཚིག་སེམས་དཔའ་ཆགས་པ་ལ་ངེས་པར་དུ་དེ་ནས་ལས་དང་པོ་པ་ཡིན་ན་བསྐྱེད་ཆོག་དགོས་ཀྱི་ཡོད་རེད། བསྐྱེད་ཆོག་དེ་ལ་བཞི་བཤད་ཀྱི་འདུག་ནམ་རྒྱུན་ང་ཚོ་དེ་ནས་མངོན་བྱང་ལས་བསྐྱེད་པ་གཅིག་བྱས། དེ་ནས་རྡོ་རྗེ་གསུམ་བཞི་ལས་བསྐྱེད་པ། སྙིང་པོ་ཚིག་ཙམ་ལས་བསྐྱེད་པ། དེ་ནས་དབུགས་སྤྲོ་བསྡུ་ལས་བསྐྱེད་པ་ཟེར་གྱི་ཡོད་རེད། དེ་བཞི་ཡོང་གི་འདུག་ད་ང་ཚོ་དེ་ནང་ནས་དང་པོ་ཕར་བཞག་ནས་ མངོན་བྱང་ལས་སྐྱེས་པ་དེ་ཏོག་ཙམ་མང་གི་རེད། ཁོ་ཕར་བཞག་ནས་རྡོ་རྗེ་གསུམ་མམ་བཞི་ལས་སྐྱེས་པ་ཟེར་བཤད་ན་འགྲིག་གི་རེད་བ། ད་ལྟ་དེ་རྡོ་རྗེ་གསུམ་དམ་བཞི་ཟེར་ཏེ། རྡོ་རྗེ་གསུམ་ཟེར་ཏེ་དེ་ནས་འདི་རེད། གསུང་རྡོ་རྗེ་ཐུགས་རྡོ་རྗེ་སྐུ་རྡོ་རྗེ་ཟེར་དེ་གསུམ། ད་དང་པོར་ས་བོན་གཅིག་བསྒོམ། དེ་ས་བོན་དེ་བསྒྱུར་ནས་ས་བོན་བསྒྱུར་ནས་དེ་ནས་ཕྱག་མཚན་བསྒོམ། ཕྱག་མཚན་དེ་བསྒྱུར་ནས་ཕྱག་མཚན་ལ་ས་བོན་གྱིས་མཚན་པ་ཅིག་བསྒོམ་གྱི་ཡོད་རེད། དེ་རེད། དེ་བསྒྱུར་སོང་ན་དེ་ནི་ལྷ་ངོ་མ་ལ་བསྒོམ་འགྲོ་གི་རེད། དེ་རེད། དེ་རེད་བ། དེ་སྒོམ་སྟངས་གཅིག་རེད། ད་དཔེར་ན་ས་བོན་དང་པོ། ས་བོན་ཧཱུྃ་བསམ། ས་བོན་ཧཱུྃ་གཅིག་བསྒོམ། དེ་ལ་གསུང་རྡོ་རྗེ་ཟེར་བ་རེད། དེ་ཡོངས་སུ་བསྒྱུར་འགྲོ་དུས་གང་ལ་དེ་ནས། དེ་སྒོམ་དགོས། དེ་སྒོམ་འགྲོ་དུས་ཨ་ནི་ཕྱག་མཚན་རྡོ་རྗེ་ཅིག་སྒོམ་དགོས་རེད། འདི་དེ་ནས་ཐུགས་རྡོ་རྗེ་རེད། ད་དེ་བསྒྱུར་འགྲོ་དུས་གང་ལ་ཕྱག་མཚན་རྡོ་རྗེ་ལ་ཧཱུྃ་གིས་མཚན་པ་ཅིག་སྒོམ་འགྲོ་དུས་གང་ལ་དེ་ནས་ག་སོ་ར་དེ་རེད། སྐུ་རྡོ་རྗེ་རེད། འདི་ཡོངས་སུ་བསྒྱུར་འགྲོ་དུས་གང་ལ་དེ་ནི་རང་ཡི་དམ་ལྷ་ལ་གསལ་འགྲོ་གི་ཡོད་རེད། དེ་དེ་འདྲའི་སྒོམ་སྟངས་གཅིག་རེད། དེ་འདྲའི་སྒོམ་སྟངས་བསྐྱེད་ཆོག་གཅིག་རེད། ཡང་ན་ཧཱུྃ་ཞེས་དེ་ནས་ད་སྙིང་པོ་ཚིག་ཙམ་གྱིས་སྙིང་པོ་ཚིག་ཙམ་གྱིས་དེ་ནས་བསྐྱེད་པ་ཟེར་དེ་རེད། ས་བོན་ལས་བསྐྱེད་པ་ཟེར་གཅིག་པ་རེད། དེ་ནས་ཧཱུྃ་ཞེས་བརྗོད་པ་ཙམ་གྱིས་རང་ཡི་དམ་གྱི་ལྷ་ལ་བསྐྱེད་པ་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་གི་རེད། ད་རྡོ་རྗེ་བཞི་ཟེར་སྦྱར་བ་ཡིན་ན་ནི་རྡོ་རྗེ་བཞི་སྦྱར་བ་ཡིན་ན་ད་གིན་དེ་ལ་ད་གིན་དེ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ། དེ་ནི་སྐུ་རྡོ་རྗེ་རེད་བ། ད་རྡོ་རྗེ་བཞི་སྦྱར་བ་ཡིན་ན་ནི་ཡེ་ཤེས་རྡོ་རྗེ་ཟེར་དེ་རེད། དེ་ད་གིན་ཕྱག་མཚན་ལ་ཕྱག་མཚན་ལ་དེ་རེད་བ། ཕྱག་མཚན་ལ་ས་བོན་གྱི་ས་བོན་ཧཱུྃ་གིས་མཚན་པ། ཕྱག་མཚན་རྡོ་རྗེ་ལ་ས་བོན་ཧཱུྃ་གིས་མཚན་པ་དེ་ལས་དེ་ནི་འོད་ཟེར་འཕྲོས། དེ་ནི་འཕགས་པ་མཆོད། སེམས་ཅན་གྱི་དོན་གྱི་ཚུར་འདུས། ཡང་དེ་བསྒྱུར་འགྲོ་དུས་གང་ན་དེ་རང་ལྷ་ལ་སྐྱེ་འགྲོ་དགོས། ད་དེ་འདྲས་བྱེད་དགོས་ཡོད་རེད་ཟེར་བ་རེད། ད་སྙིང་པོ་ཚིག་ཙམ་བསྐྱེད་པ་ཟེར་ན་ནི་ས་བོན་ལས་བསྐྱེད་པ་དེ་རེད། ཧཱུྃ་ཞེས་བརྗོད་པའི་ཧཱུྃ་ཞེས་སྙིང་པོ་བརྗོད་པའི་ཚིག་ཙམ་ལས་རང་ལྷར་བསྐྱེད་པ་རེད། ཡང་ན་ནི་དབུགས་ཀྱི་སྤྲོ་བསྡུ་ལས་བསྐྱེད་པ་ཟེར་དུས། རང་ལྷར་གསལ་བའི་དབུགས་འབྱུང་རྔུབ་ལས་དེ་རང་ལྷ་ལ་བསྒོམས་ནས་དེ་ནི་དབུགས་འབྱུང་རྔུབ་བྱེད་དུས་ལྷར་བསྐྱེད་པ་ཅིག་དེ་འདྲས་བྱེད་དགོས་ཀྱི་ཡོད། ད་དེ་འདྲས་རྩ་ནས་མ་བྱས་པའི་བྱས་ནས་ཡི་དམ་བསྒོམ་པ་དཀྲོང་བསྐྱེད་དང་ཟེར་ན། དེ་འདྲས་ཀྱི་བསྐྱེད་ཆོག་རྩ་ནས་མ་བྱས་ནས། སྐད་ཅིག་གིས་རང་གློ་བུར་དུ་སྐད་ཅིག་གིས་རང་ལྷ་ལ་བསྒོམ་བཞག་གི་འདུག་ཟེར་བ་རེད། འདི་ལ་ཡི་དམ་བསྒོམ་པ་དཀྲོང་བསྐྱེད་ཟེར་དེ་རེད། མདོར་ན་ད་ཡི་དམ་བསྒོམ་པ་དཀྲོང་བསྐྱེད་ཟེར་དེ་འདིར་བ། དེ་ནས་མངོན་བྱང་དང་ས་བོན་ལ་སོགས་པའི་བསྐྱེད་ཆོག་ལ་མ་ལྟོས་པར་སྐད་ཅིག་གིས་ལྷ་བསྒོམ་པ་ལ་ཡི་དམ་བསྒོམ་པ་དཀྲོང་བསྐྱེད་ཟེར་བ། འདི་ལས་དང་པོ་པ་ལ་རུང་གི་མ་རེད་ཟེར་བའི་དོན་དག་རེད། སྤྱིར་བཏང་ནས་བསྐྱེད་རིམ་ལ་བརྟན་པ་ཐོབ་སོང་ན། དཀྲོང་བསྐྱེད་བྱེད་ཆོག་གི་ཡོད་ས་རེད། ད་བསྐྱེད་རིམ་ལ་བརྟན་པ་ཐོབ་ཟེར་ན། དེ་ནི་མིག་ཤེས་དབང་ཤེས་ཀྱི་ཡུལ་ལ་ལྷ་སྣང་བ། སྔགས་དེ་གོ་བ། ད་ལྷ་སྔགས་ཡེ་ཤེས་སུ་དེ་དབང་ཤེས་ཀྱི་ཡུལ་ལ། དབང་ཤེས་ཀྱི་ཡུལ་ལ་ལྷ་སྣང་སོང་ན་དེ་ནི་བསྐྱེད་རིམ་ཏོག་ཙམ་བརྟན་པ་ཐོབ་ཅུང་ཟད་བརྟན་པ་ཐོབ་པ་རེད། ད་དེ་འདྲའི་སྐབས་སུ་དཀྲོང་བསྐྱེད་བྱས་ན་འགྲིག་གི་རེད་མ་གཏོགས་དང་པོ་ནས་བྱེད་ཆོག་གི་མ་རེད་ཟེར་བ་རེད། ད་ཡི་དམ་བསྒོམ་པ་དཀྲོང་བསྐྱེད་ཟེར་འདི་རེད། ཡི་དམ་བསྒོམ་པ་དཀྲོང་བསྐྱེད་དང་འདི་ཆོས་ལུགས་ནོར་འཁྲུལ་གཅིག་རེད། དེ་ནས་དཀར་པོ་གཅིག་ཐུབ་ཟེར། དཀར་པོ་གཅིག་ཐུབ་ཟེར་དེ་དངོས་གནས་བྱས་ན་སངས་རྒྱས་པ་ལ་ཐབས་ཤེས་ཟུང་འཇུག་དགོས་ཀྱི་ཡོད་རེད། འབྲས་བུ་སྐུ་གཉིས་ཟུང་འཇུག་ཡིན་དུས་གང་ལ་དེ་ནས་རྒྱུ་དེ་ཐབས་ཤེས་ཟུང་འཇུག་དགོས་ཀྱི་རེད་དེ། བོད་པ་དེ་ཚོ་གིས་སྟོང་ཉིད་ཀྱི་ལྟ་བ་གཅིག་པུ་བྱས་ན་འགྲིག་གི་རེད། གཞན་གང་ཡང་དགོས་ཀྱི་མ་རེད་ཟེར་ནས་དགོས་ཀྱི་མ་རེད། སྟོང་ཉིད་ལྟ་བ་གཅིག་པུ་སྒོམ་པ་དེར་མིང་དཀར་པོ་གཅིག་ཐུབ་ཟེར་གྱི་ཡོད་ཟེར་རེད། འདིས་སངས་རྒྱས་འགྲོ་གི་རེད་ཟེར། དེ་ཡང་ལས་ཀ་ནོར་འཁྲུལ་གཅིག་རེད་ཟེར། ཨན་དེ་ལ་སོགས་པའི་ད་ཆོས་ལོག་100་ཐམ་པ་བརྩི་གི་རེད། 100་ཐམ་པ་ཙམ་བྱུང་བ་རེད། འདི་ཚོ་ཚང་མ་ལ་སོགས་པའི་སངས་རྒྱས་བསྟན་དང་འགལ་བ་ཡིས། སངས་རྒྱས་བསྟན་ཟེར་ན་སངས་རྒྱས་གསུང་རེད། སངས་རྒྱས་བསྟན་ལ་གསུམ་ཡོང་གི་རེད་བ། ད་ལྟ་འདི། སྡེ་སྣོད་གསུམ་རྒྱུད་སྡེ་བཞི་ཡོད་རེད། སངས་རྒྱས་བསྟན་དང་སངས་རྒྱས་གསུང་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་དང་འགལ་བ་ཟེར་ན་མ་མཐུན་པ་རེད། མ་མཐུན་པའི་ཆོས་ལོག་དུ་མ་ཟེར་ན་དུ་མ་དེ་ལ་100་ཙམ་རེད། 100་ཙམ། དེང་སང་ཟེར་ན། དེང་སང་ཟེར་ན་ད་རིང་སང་ཉིན་ཟེར་བ། ད་རིང་སང་ཉིན་ཟེར་ན་ད་ང་ཚོ་དེང་སང་རྒྱ་གར་གྱི་ཨཱཇ་ཀལ་ཟེར་དེ་རེད་བ། དེང་སང་ཟེར་དེ་རེད། དེ་ནས་ཆོས་རྗེ་ས་སྐྱའི་པཎྜི་ཏ་སྐུ་བཞུགས་བཞིན་པའི་སྐབས་སུ་འཕེལ་ཟེར་ན་དར་བསྡད་ཀྱི་འདུག་ཟེར་བ་རེད། ཞེས་གསུངས་པ་ལྟར། ཆོས་རྗེ་ས་སྐྱ་པ་འདི་ཆོས་རྗེ་ས་སྐྱ་པ་ཞེས་གསུངས་པ་ལྟར་ཆོས་རྗེ་ས་སྐྱ་པ་ས་ཆེན་ཀུན་དགའ་སྙིང་པོ་ཕྱི་ལོ་1158་ལ་སྐུ་མྱ་ངན་ལས་འདས་པ་ནས་བཟུང་ནས། དེ་ནས་ཕྱི་ལོ་1232་བསྟན་བཅོས་སྡོམ་གསུམ་རབ་རྒྱས་མ་ཚར་བར་གྱི་ཆོས་ལོག་མང་དུ་བྱུང་བ། ཆོས་ལོག་ཧ་ལམ་100་ཙམ་བྱུང་བ་དེ་ཚོ་རྣམས་གཙོ་བོར་འགོག་པ། གཙོ་བོར་འགོག་པའི་ཆེད་དུ་ཨ་ནི་བསྟན་བཅོས་སྡོམ་གསུམ་རབ་དབྱེ་དེ་བརྩམས་པ་ཡིན་ཟེར་བ་རེད། འོ་དེ་ད་འདི་འགའ་རེ་བོད་དུ་དང་པོ་དྲི་བ་བཏང་གི་འདུག་བ། རྒྱ་བོད་དུ་བྱུང་བའི་ཆོས་ལོག་ཐམས་ཅད་འགོག་པ། དང་པོ་དྲི་བ་དང་པོ་དེ། འོ་ན་རྒྱ་བོད་དུ་བྱུང་བའི་ཆོས་ལོག་ཐམས་ལ། རྒྱ་བོད་དུ་བྱུང་བའི་འཁྲུལ་པའི་ལག་ལེན་ཐམས་ཅད་འགོག་པར་བྱེད་དམ་ཟེར། འདིའི་ལན་ངོ་མ་འདི་རེད། དེ་ནས་དེ་རེད་བ། ས་ཆེན་ཀུན་དགའ་སྙིང་པོ་དགོངས་པ་རྫོགས་ནས་བཟུང་ནས་བསྟན་བཅོས་སྡོམ་གསུམ་མ་མཛད་ཀྱི་བར་དུ་བྱུང་བའི་ཆོས་ལོག་དེ་ཚོ་ཨ་ནི་གཙོ་བོར་འགོག་པའི་ཆེད་དུ་ཨ་ནི་སྡོམ་གསུམ་རབ་དབྱེ་དེ་བརྩམས་པ་ཡིན་ཟེར་བ། ལགས་སོ།